ད་དེ་ནས་རྩོམ་པ་དམ་བཅའ་ཡིན་ད། རྩོམ་པ་དམ་བཅའ། གཞུང་ལུགས་མང་ཐོས་རིགས་པའི་ལམ་དུ་ཡང་། ངལ་བ་མང་བསྟེན་མངོན་པར་རྟོགས་པ་ཡི། ཡོན་ཏན་ཚོགས་ཀྱིས་མི་དམན་དུ་མས་ཀྱང་། འབད་ཀྱང་རྟོགས་པར་མ་གྱུར་གནས་དེ་ནི། འཇམ་མགོན་བླ་མའི་དྲིན་གྱིས་ལེགས་མཐོང་ནས། ཤིན་ཏུ་བརྩེ་བའི་བསམ་པས་བདག་གིས་བཤད། ད་དེ་རྩོམ་པ་དམ་བཅའ་ཡིན་པ་རེད། འོ་ད་ཡིན་ནི། མི་རྒྱ་གར་འཕགས་པའི་ཡུལ་ལས་ཡོང་གི་རེད་ལ། བོད་གངས་ཅན་གྱི་ལྗོངས་ལ་ཡིན་ན་ཡང་ཨེ་ནི། སྔོན་གྱི་སྐྱེས་བུ་དམ་པ། གཞུང་ལུགས་མང་དུ་ཐོས་པ། ད་ག་ནང་བཞིན་གྱི་རིགས་པའི་ལམ་ལ་ཡང་ག་སོགས་པའི་ངལ་བ་མང་དུ་བསྟེན་ནས་བརྩོན་འགྲུས་རྩོལ་བ་ཆེན་པོ་གནང་བཞག་པ། འདི་ཚོས་ད་ག་ནང་བཞིན་གྱི་ཨེ་ནི་ཅིག་སྤྱོད་ཕྱོགས་ཀྱི་མངོན་པར་རྟོགས་པའི་ཡོན་ཏན། ག་སོགས་པའི་མི་དམན་པ་ཡོད་བསྡད་པ། དེ་འདྲས་ཀྱི་ཨེ་ནི་འབད་རྩོལ་ཆེན་པོ་གནང་ན་ཡང་དཔྱིས་ཕྱིན་པ། ད་གང་ལྟར་རང་ཉིད་ཀྱི་དགོངས་པ་མངོན་དུ་གྱུར་ཡོད་ན་ཡང་། མར་གསུངས་ཡོང་དུས་ཙ་ནས་གཅིག་ཕ་གི་རྒྱ་གར་འཕགས་པའི་ཡུལ་གྱི་རང་ཅིག་ཨེ་ནི་གྲུབ་མཐའ་གོང་འོག་སྤྱི་དང་ལྷག་པར་ཨེ་ནི་དབུ་སེམས་ཀྱི་ཨེ་ནི་ཆོས་ཀྱི་བདག་མེད་གཏན་ལ་འབེབས་ཚུལ་དེ་ཚོའི་གྲས་དེ་དཔྱིས་ཕྱིན་པ། ད་ག་ནང་བཞིན་གྱི་དབུ་མ་པའི་ཨེ་ནི་སློབ་དཔོན་ལེགས་ལྡན་ལ་སོགས་པ་དང་ཅིག་སངས་རྒྱས་བསྐྱངས་དང་ཟླ་བ་གྲགས་པ་ལ་སོགས་པ་ཅིག་དེ་ཚོའི་གྲས་ཀྱི་ཡང་ཕ་གི་ཐ་སྙད་འཇོག་མཚམས་ཕྲ་མོའི་སྒང་ལ་ཡང་ཁྱད་པར་ཡོད་པ་ཅིག་འོ་དེ་ཚོའི་གྲས་དེ་དཔྱིས་ཕྱིན་པ་ཨེ་ནི་ཕར་ལེགས་པར་བཤད་པའི་སྒོ་ནས་གཏན་ལ་ཕབ་ཤེས་པ་ཞེ་དྲག་ཉུང་ཉུང་རེད། འདི་ང་རང་ཚོ་དངོས་སུ་མཐོང་བསྡད་ཡ་དེ་རེད། ཐམས་ཅད་མཁྱེན་པ་བུ་སྟོན་རིན་ཆེན་གྲུབ། དངོས་གནས་མཁས་པའི་དབང་པོ་རེད། བསམ་གྱིས་མི་ཁྱབ་པ་རེད། ཁོང་གིས་ཅིག་དབུ་མའི་གཞུང་ཅིག་ཕྲན་བུ་ཕྲན་བུ་མཛད་བཞག་པ་དེ་ཚོའི་ནང་ལོགས་ལ་ཡ་དེ་འདྲའི་གི་གསལ་པོ་ཐོན་བསྡད་པ་ཕལ་ཆེར་ཁག་པོ་རེད། འོ་དེ་དང་དེ་འདྲ་གི་མཁས་པ་མང་པོས་ད་ལེགས་བཤད་རྨད་དུ་བྱུང་བ་དེ་འདྲ་ཡོད་རེད་དེ། ཡིན་ནའི་ཚིག་གི་ཞིབ་ཆ་ཤིན་ཏུ་མཐོན་པོ་བྱས་ནས་ཡོད་བསྡད་པ་དེ་ཉུང་ཉུང་འགྲོ་གི་རེད་ཤག་དེ་འདྲ་ཡིན་པ་ཡིན་དུས་ཙང་ནས། འབད་ཀྱང་རྟོགས་པར་མ་གྱུར་གནས་དེ་ནི། འཇམ་མགོན་བླ་མའི་དྲིན་གྱིས་ལེགས་མཐོང་ནས། ཤིན་ཏུ་བརྩེ་བའི་བསམ་པས་བདག་གིས་བཤད་གསུངས་ཏེ། ད་ཡང་རྗེ་རིན་པོ་ཆེ་མ་བྱུང་གོང་ལ་ཡང་ཨེ་ནི་དབུ་མའི་ལྟ་བ་ཕྱིན་ཅི་མ་ལོག་པ་རྟོགས་མཁན་བྱུང་ཡོད་མ་རེད་ཟེར་ཡ་མ་རེད། ཅེས་ང་རང་ཚོ་ས་དགེ་བཀའ་རྙིང་རིས་སུ་མ་ཆད་ད་དགེ་ལྡན་དུ་བྱུང་རྒྱུ་རེད་དེ། ད་དེའི་གོང་གི་ས་སྐྱ་པའི་ཨེ་ནི་ཅིག་ས་སྐྱ་གོང་མ་རྣམ་ལྔས་མཚོན་པའི་ད་ག་ནང་བཞིན་གྱི་ཅིག་མར་མི་དྭགས་གསུམ་གྱིས་མཚོན་པའི་ཨེ་ནི་སྔ་འགྱུར་རྙིང་མའི་ཨེ་ནི་བསྟན་པ་སྔ་དར་ཁ་ཐུག་གི་ཅིག་ད་ཅིག་རྗེ་འབངས་25ལ་སོགས་པ། འོ་ད་བསྟན་པ་ཕྱི་དར་གྱི་ཨེ་ནི་རོང་ཟོམ་དང་ཅིག་ད་ག་ནང་བཞིན་གྱི་ཨེ་ནི་ཀུན་མཁྱེན་ཀློང་ཆེན་པ་དང་ཨེ་ནི་དུས་ཕྱིས་ཀྱི་ཀུན་མཁྱེན་འཇིགས་མེད་གླིང་པ་དང་ད་དེ་ཚོའི་གཞུང་དུ་བལྟས་པ་ཡིན་ན་གསུང་གི་ཚིག་གསལ་ལོས་ཅིག་མ་གཏོགས་དགོངས་པ་བབས་ས་གཅིག་སྒང་ལ་འགྲོ་གི་ཡོད་བསྡད་པ་གསལ་པོ་ཤར། དེ་འདྲའི་གི་དགོངས་པ་གཅིག་ཡིན་བསྡད་པ། དེའི་ཁ་ཐོག་མཁས་པ་དེ་དག་གི་གཞུང་མང་པོ་ནས་ཚུར་བཏུས་ནས་བསྒྲིགས་བཞག་པའི་དཔེ་དེ་འདྲའི་ཁམས་ནས་དེ་འདྲ་འདུག་ཨ། དཔེར་ན་ངས་མཐོང་བ་ཅིག་ད་གཉན་མགོན་སྤྲུལ་སྐུ་ཟེར་ཁོང་གིས་ད་དེ་འདྲ་མཛད་ཤག་ཧ་ལས་པའི་ཡག་པོ་འདུག་དེ་དེ་འདྲ་རོ། ད་དཔེ་ཆ་མང་པོ་ད་མེད་དྲག་ཐེ་ཆེ་གི་མེད་པ་ཆགས་སོང་མ་གཏོགས་ཅིག་བླ་མ་སྐད་གྲགས་ཆེན་པོ་མེད་པ་དེ་འདྲའི་ཁུ་ཀྱོ་ཁུ་ཀྱོ་དེ་བ་ནས་རྨད་དུ་བྱུང་བའི་ལེགས་བཤད་མཛད་པ་དེ་འདྲ་ཡོད་ས་རེད། ཅིག་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་དགོངས་པ་ལ་བས་སོ་སོ་བས་བྱང་ཆུབ་ཉམས་ལེན་ཉམས་མྱོང་ཡོད་པ་དེ་འདྲའི་གི་ཐོག་ནས་ཨེ་ནི་དགོངས་པ་གཅིག་ཡིན་པའི་གནད་འགག་ལ་ཚུར་ག་སོགས་ལ་གི་ལེགས་བཤད་པ་བརྩམས་བཞག་པ་དེ་འདྲའི་ཕལ་ཆེར་ཡོད་ས་རེད། ངས་མཐོང་བ་ཁ་ཤས་མཐོང་སོང་། ད་བློ་གསལ་གླིང་གི་སྤྲེའུ་བྲག་དཀར་ཟེར་འདི་གི་གསུང་དེ་ཧ་ལས་པ་འདུག་བ། ཁོང་གིས་མཁས་པ་མི་ཕམ་ལ་ཡང་དགག་པ་ཡི་སྐྱོན་བྱས་ཡོད་རེད། རེད་དེ་ཡིན་ནའི་ཡང་ཁོང་གིས་རྫོགས་ཆེན་སྐོར་ལ་གསུངས་བཞག་པ་དེ་ཚོ་གྲས་དེ་དཔེ་རྫོགས་ཆེན་དཔེར་ན་ཅིག་སེམས་ཀློང་སྡེ་གསུམ་སྐོར་ལ་ཅིག་གསུངས་བཞག་པ་ཞིག་འདུག་དཔེ་དེ་ཇི་མ་ཇི་བཞིན་ཁོ་ན་བརྡ་ཆད་སྒྲོ་བཏགས་ཚང་མ་ལོག་པའི་རྫོགས་ཆེན་ཇི་མ་ཇི་བཞིན་གསུངས་བཞག་པ་ཞེ་དྲག་ཡག་པོ་འདུག་བ། དེ་འདྲ་རེད་པ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དངོས་གནས་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་གསུངས་པ་ནང་བཞིན་བྱས་ནས་ངེས་དོན་ལུང་རིགས་ལ་མཁས་ཤིང་ཉམས་མྱོང་ཅན་གྱི་རྣལ་འབྱོར་པས་དཔྱད་ན་དགོངས་པ་གཅིག་ཏུ་གོ་གསུངས་པ་ནང་བཞིན་ད་བདེན་པ་རེད་ཤག་ད་མི་ཤེས་པའི་བརྩམས་བཞག་པ་དེ་འདྲའི་གནས་ཚུལ་ཁ་ཁ་དོན་མི་ཤེས་པ་ཡིན་ནའི་འདྲ། ཚིག་མི་ཤེས་པ་ཡིན་ནའི་འདྲ། གང་ལྟར་ཅིག་ཚིག་དོན་ཏག་ཏག་ཕ་གི་ཡང་ཕ་གི་ག་སོགས་རེད་ཕ་གི་མེད་པ་དེ་འདྲའི་གི་ཡང་ཁོ་ཡོང་ཡ་ད་ཡོང་གི་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ཡང་དེའི་ཡང་ང་ཚོ་ཤེས་དགོས་ཀྱི་རེད། འབད་ཀྱང་རྟོགས་པར་མ་གྱུར་གནས་དེ་ནི། འཇམ་མགོན་བླ་མའི་དྲིན་གྱིས་ལེགས་མཐོང་ནས། ཤིན་ཏུ་བརྩེ་བའི་བསམ་པས་བདག་གིས་བཤད་གསུངས་ཏེ། ད་དེ་ནས་སྣོད་ལྡན་ཉན་པར་བསྐུལ་བ། བསྟན་པའི་དེ་ཉིད་རྟོགས་པའི་རྣམ་དཔྱོད་ཀྱིས། སྨྲ་བ་ཟླ་མེད་འདོད་རྣམས་གུས་པས་ཉོན་གསུངས། ད་བསྟན་པའི་དེ་ཉིད་རྟོགས་པའི་རྣམ་དཔྱོད་ཀྱིས། སྨྲ་བ་ཟླ་མེད་འདོད་རྣམས་གུས་པས་ཉོན་གསུངས་ཡ། ད་འདི་གི་སྨྲ་བ་ཟླ་མེད་པ་ཟེར་ཡ་དེ། ཨ་ནི་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ལ་བརྩི་རེད་བ། ག་ས་བཅུག་སྟེ། སྨྲ་བ་ཟླ་མེད་འདྲེན་མཆོག་ཤཱཀྱའི་ཏོག་གསུངས་པ་ནང་བཞིན་བྱས་ནས་གང་ལྟར་བཅོམ་ལྡན་འདས་ཟབ་མོ་རྟེན་འབྱུང་གི་ཚུལ་རང་དབང་གི་སྒོ་ནས་འདོམས་པར་མཛད་མཁན་ཡིན་པ་ཡིན་དུས་ཙང་ནས་སྨྲ་བ་ཟླ་མེད་པ་ཞེས་གསུང་གི་ཡོད་རེད། དེ་འདྲ་ཡིན་དུས་མཐར་ཐུག་གི་ད་ཉིང་ཁུའི་མཐར་ཐུག་དེ་སངས་རྒྱས་ཀྱི་གོ་འཕང་། སྟོན་པ་བཅོམ་ལྡན་འདས་ཀྱི་གོ་འཕང་དེ་སྒྲུབ་ཡ་བྱས་དེར་གསུངས། ད་འཕྲལ་དུ་ཡིན་ན་ཡང་ད་ལྟ་ཅིག་ཐོས་བྱུང་གི་པའི་ཡིད་དཔྱོད་ཙམ་གྱི་སྟེང་ནས་ཨ་ནི་ཅིག་དབུ་སེམས་ཀྱི་ཁྱད་པར་ཅིག་གྲུབ་མཐའ་གོང་འོག་གི་དཔེར་ན་བདག་མེད་ཀྱི་རྣམ་གཞག་གི་ཁྱད་པར། ད་ག་ནང་བཞིན་གྱི་ཨ་ནི་ཆོས་ཀྱི་བདག་མེད་འདོད་མཁན་གྱི་གྲུབ་མཐའ་གོང་མའི་ཨ་ནི་ནང་གསེས་ཀྱི་ཅིག་ཨ་ནི་དབུ་སེམས་སོ་སོའི་ཁྱད་པར། ད་ག་ནང་བཞིན་གྱི་དབུ་མ་པའི་ཨ་ནི་ཐལ་རང་གི་ཁྱད་པར། འོ་ད་འོ་འདི་ཚོའི་གྲས་དེ་ཨ་ནི་དཔྱིས་ཕྱིན་པ་ཤེས་པའི་ཐོག་ནས་ཨ་ནི་ཕྱིན་ཅི་མ་ལོག་པ་མ་ག་སོགས་དོན་རང་གིས་ཤེས། ཨ་ནི་མ་ཚིག་གིས་ཕྱིན་ཅི་མ་ལོག་པ་པའི་ཞིབ་ཆ་པའི་ཞིབ་ཚགས་པོའི་ཐོག་ལ་ཞིབ་ཆ་ཕྱེ་ནས་པའི་བཤད་ཐུབ་པ་ཅིག་དེ་འདྲའི་ལས་ཕལ་ཆེར་འཕྲལ་གྱི་ད་དགོས་པ་ཟེར་ནས་མི་འདུག་དེ་འདྲའི་ལས་གོ་ཆོག་འདུག་བ། སྨྲ་བ་ཟླ་མེད་འདོད་རྣམས་གུས་པས་ཉོན་གསུངས་ཏེ། ད་དེ་ནས་ཇི་སྐད་དུ། འཕགས་པ་ཡུལ་འཁོར་སྐྱོང་གིས་ཞུས་པ་ལས། སྟོང་པ་ཞི་བ་སྐྱེ་བ་མེད། འོ་ད་འདི་གི་ད་དགོས་སོགས་ཆོས་བཞི་བྱ་ཡ་དེ་ཚོ་གྲས་འདི་ད་ཞིབ་ཕྲ་ཞིག་གི་ཞུ་མི་དགོས་བྱས། ད་དེ་ནས་མ་ཇི་སྐད་དུ། ད་གཞུང་དངོས་གཞི་མ་བཤད་ཡིན་དུས་ཙང་ནས་ཐོག་མར་ཅིག་གླེང་བསླང་བའི་ཚུལ་དེ་ཡིན་ས་རེད། ལ་ད་གླེང་སློང་ཡག་དེ་ལ། ཇི་སྐད་དུ། འཕགས་པ་ཡུལ་འཁོར་སྐྱོང་གིས་ཞུས་པ་ལས། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ། དེ་དག་ཐུགས་རྗེ་མངའ་བས་ཐབས་ཚུལ་དང ། རིགས་པ་བརྒྱ་དག་གིས་ནི་འཛུད་པར་མཛད། ཅེས་ཆོས་རྣམས་ཀྱི་དེ་བཞིན་ཉིད་ནི་ཤིན་ཏུ་རྟོགས་པར་དཀའ་བ་དང་། མ་རྟོགས་ན་འཁོར་བ་ལས་མི་གྲོལ་བར་གཟིགས་ནས། ཐུགས་རྗེ་ཅན་གྱི་སྟོན་པས་ཐབས་ཀྱི་ཚུལ་དང་རིགས་པའི་སྒོ་དུ་མ་ཞིག་གིས་དེ་ཁོང་དུ་ཆུད་པ་ལ་འཛུད་པར་གསུངས་སོ་ཟེར། ད་འཕགས་པ་ཡུལ་འཁོར་སྐྱོང་ཞུས་ཀྱི་ད་མདོ་ཡི་ལུང་འདི་དྲངས་གནང་ནས། ན། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ་ཟེར་ཡ་དེ་གི་རྣམ་ཐར་སྒོ་གསུམ་བཤད་པ་ཡིན་པ་རེད། ན། ག་སོགས་རིགས་ཀྱི་ངོ་བོ་སྟོང་པ། ཨ་ནི། རྒྱུ། ཨ་ནི། ད་རྒྱུའམ། ཨ་ནི་མཚན་མ་རང་བཞིན་གྱིས་གྲུབ་པའི་སྟོང་པ་ཞི་བ། འོ་ན་གདོད་ནས་ཞི་བའི། ག་སོགས་རིགས་ཀྱི། རང་བཞིན་གྱིས་གྲུབ་པའི་རྒྱུ་ལས་སྐྱེ་བ་མེད་པ། མར་སྐྱེ་བ་མེད་ཟེར་རང་བཞིན་གྱིས་གྲུབ་པའི་རང་བཞིན་གྱིས་ག་སོགས་གདོད་ནས་ཞི་བ་ཡིན་པས། གདོད་ནས་རང་བཞིན་གྱིས་གྲུབ་པའི་སྟོང་ཉིད་ཞི་བ་ཡིན་པས། ཨ་ནི་མཚན་མ་མེད་པའི་ཞི་བ་ཟེར་ཙང་ནས་རྣམ་པར་ཐར་པའི་སྒོ་མཚན་མ་མེད་པ་ཟེར་ཏེ་བྱས། རྒྱུ་རང་བཞིན་གྱིས་སྟོང་བ་ཡང་ན་རྒྱུ་ལས་རང་དབང་གིས་སྐྱེ་བ་མེད་པ། དེ་རྣམ་པར་ཐར་པའི་སྒོ་མཚན་མ་མེད་པ་ཟེར་ཏེ་བྱས། དེ་ནས་སྐྱེ་བ་མེད་པ་ཟེར་དེ་མ་འོངས་པར་ཨ་ནི་སྨོན་པའི་གནས་ག་སོགས་རིགས་ཀྱི་ད་འབྱུང་བ་མེད་པ། དེ་འདྲ་ཡིན་དུས་ཙང་ནས་རྣམ་པར་ཐར་པའི་སྒོ་སྨོན་པ་མེད་པ་ཟེར་ནས། མདོར་ན་རྒྱུ་འབྲས་ངོ་བོ་གསུམ་རང་བཞིན་གྱིས་སྟོང་བ་དེ་གསུང་གི་ཡོད་པ་རེད། ད་དེ་ལ་ཡང་ཐུན་མོང་དང་ཐུན་མོང་མ་ཡིན་པ་ཕྱེ་ནས་རྒྱུ་རང་བཞིན་གྱིས་གྲུབ་པས་སྟོང་བ། ངོ་བོ་རང་བཞིན་གྱིས་གྲུབ་པས་སྟོང་བ། འབྲས་བུ་རང་བཞིན་གྱིས་གྲུབ་པས་སྟོང་བ་ཟེར་ནས་འཇོག་ལུགས་གཅིག་ཡང་ན་རྒྱུས་རང་གི་ངོ་བོ་སྐྱེ་གི་ཡོད་རེད། འགྲུབ་ཀྱི་ཡོད་རེད་དེ། ཡིན་ནའི་ཅིག་བདག་ལས་སྐྱེས་པ་རེད། གཞན་ལས་སྐྱེས་པ་རེད་ཟེར་བ་དཔྱད་ཡོང་བ་ཡིན་ན་ངོ་བོ་ཉིད་ཀྱིས་སྐྱེ་བ་མེད་པ། རེད་བ། ད་ག་ནང་བཞིན་གྱི་རང་གི་འབྲས་བུ་སྐྱེ་གི་ཡོད་རེད་དེ། ཨ་ནི་ག་སོགས་རེད། ཨ་རེ། འབྲས་བུ་ལ་བརྗོད་པ། ཨ་རེ་དེ་ཡོད་མེད་སྐྱེ་འགོག་གཏན་ཚིགས་རེད་པས། སོང་ནང་བཞིན་བྱས་དེ་འབྲས་བུ་དཔྱད་ཡོང་དུས་ཙང་ནས་ཡང་ཁོ་ངོ་བོ་ཉིད་ཀྱིས་འབྲས་བུ་འབྱུང་བ་མེད་པ། དེ་འདྲའི་གི་ཐོག་ནས་ཨ་ནི་སྦྱར་ཡོང་ཡ། ཡང་བྱ་བྱེད་ལས་གསུམ་ལ་སྦྱར་ཡ། བྱས་ན་དེ་འདྲ་རེད་པའི་སྒོ་ནས་ད་རྣམ་ཐར་སྒོ་གསུམ་དེ་གསུང་གི་ཡོད་པ་རེད། སྤྱིར་ཡིན་ན་རྣམ་ཐར་སྒོ་གསུམ་ད་བྱེ་བྲག་སྨྲ་བའི་གཞུང་ནས་གསུང་གི་ཡོད་རེད། ད་ག་ནང་བཞིན་གྱི་རྣམ་རིག་གི་གཞུང་འདུལ་བ་དང་དེ་ཚོའི་སྐབས་ནས་རྣམ་ཐར་སྒོ་གསུམ་འཇོག་ལུགས་མང་པོ་ཞེ་པོ་ཞིག་འདུག་ག་ད་དེ་ཡིན་དེ་ད་འགྲེལ་པ་སོ་སོའི་ནང་ལོགས་ད་མང་པོ་ཡོང་བསྡད་ཀྱི་ཡོད་རེད། ངས་དྲན་གྱི་མི་འདུག་ལ་ཞུ་དགོས་ས་མི་འདུག་འདུག་སེ་བྱས། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ་ཟེར། ད་མདོ་དོན་ཡང་ནི་རྣམ་པར་ཐར་པའི་སྒོ་ཟེར་ཡ་དེ་ དོན་གང་ཞིག་ད་རྟོགས་ན་ཐར་པ་ཡོད་པ། དོན་གང་ཞིག་རྟོགས་ནས་ཨ་ནི་གོམས་པ་མ་བྱུང་ན་ཐར་པ་མེད་བསྡད་པའི་ད་སྒོ་གཅིག་པུ་དེ་ཨ་ནི་སྟོང་ཉིད་ཀྱི་ལྟ་བ་དེ་ཡིན་པ་རེད། ཞི་སྒོ་གཉིས་པ་མེད་པ་གསུངས་ཏེ་ཞི་སྒོ་གཅིག་ཟེར་ནས་གསུང་ཡག་འདྲ་བོ་དེ་འདྲ་རེད་ཤག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད། དེ་འདྲ་འདྲ་བའི་ཞི་སྒོ་གཉིས་པ་མེད་པའི་སྟོང་པ་ཉིད་ཀྱི་ལྟ་བ་དེ་མི་ཤེས་པས་ཨ་ནི་མ་རིག་པ་ལ་གཉེན་པོ་སྐྱེ་ཐུབ་ཡོད་མ་རེད། མ་རིག་པ་ལ་གཉེན་པོ་མ་སྐྱེས་དུས་མ་རིག་པ་ཁོ་རང་གིས་དུས་ད་ལྟ་བར་དུ་རང་གར་ད་ང་རང་ཚོའི་དབང་དུ་གྱུར་བྱས་བསྡད་པ་རེད་ལ། མ་འོངས་པ་ལ་ཡིན་ན་ཡང་མ་རིག་པའི་བྲན་གཡོག་ཉག་གཅིག་བྱས་ནས་བསྡད་ཡ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་མི་ཤེས་པས་ནི་འགྲོ་བ་འཁྱམས་འགྱུར་བ། སྤྱོད་འཇུག་ནས་གསུངས་པ་ནང་བཞིན་རེད། སྡུག་བསྔལ་མི་འདོད་པ་ད་རང་གི་ངང་གིས་ཡོད་རེད་དེ། ཡིན་ནའི་སྡུག་བསྔལ་ཉིད་ལ་མངོན་པར་རྒྱུག་ཞེས་གསུངས་བསྡད་ཡ་དེ་གིས་དངོས་གནས་ཅིག་ད་སྡུག་བསྔལ་གྱི་རྒྱུ་རྩ་བ་དེ་ཉོན་མོངས་ཐུག་ཡོང་གི་ཡོད་རེད། ཨ་ནི་ཉོན་མོངས་རང་གི་པའི་རྣམ་པར་ཤེས་པའི་ཆ་ཤས་རུ་ཅིག་ལ་ཡ་ཁོ་རང་བཞིན་རུ་ཅིག་ལ་ཡ་མཐོང་བྱས། ད་དུང་ཆགས་པ་སྐྱེ་ཡོང་དུས་ཙང་ནས་རང་ལ་གྲོགས་བྱེད་པ་ནང་བཞིན་རེད། ཞེ་སྡང་སྐྱེ་ཡོང་དུས་རང་སྲུང་སྐྱོབ་བྱེད་པ་ནང་བཞིན་རེད། དེ་འདྲས་ཅིག་གི་ཆགས་སྡང་དང་དུ་ལེན་གྱི་འདུག་བ། སངས་རྒྱས་པའི་ཆོས་ཚུལ་མ་གཏོགས་ཧ་ལམ་ད་མུ་སྟེགས་པའི་ད་དངོས་གནས་ཅིག་ཆོས་པ་རྣམ་དག་དེ་ཚོ་བྱས་ཀྱི་ཉོན་མོངས་རགས་པ་ཕལ་ཆེར་དང་དུ་མི་ལེན་པ་རེད། མ་གཏོགས་གཞན་ད་མང་ཆེ་གི་ཉོན་མོངས་ཟེར་ཡ་དེ་སྤང་བྱ་ཡིན་པ་རུ་དང་ཉོན་མོངས་ཟེར་ཡ་དེ་སྐྱོན་ཡིན་པ་མཐོང་གི་མི་འདུག་བ། ཉོན་མོངས་ཟེར་ཡ་དེ་ཁོ་རང་བཞིན་ལྷན་སྐྱེས་ཀྱི་ད་ཅིག་བློ་ཡི་ཁྱད་པར་ཅིག་ཡིན་བསྡད་པ་རུ་ཅིག་ད་དེ་ད་དུང་ཕན་གྱི་ཡོད་བསྡད་པ་ཅིག་ཆགས་སྡང་ཡོད་ན་མི་ཚེ་འདི་དཔེ་ཅིག་དངོས་གནས་ག་ཤུགས་རེད། ཅིག་བདེ་སྡུག་ཚོར་བ་ཤུགས་ཆེ་བྱུང་ན་མི་ཚེའི་ཅིག་ག་སོགས་ཀྱི་བཀྲག་མདངས་རོ་པའི་ཆད་སོང་ཞིག་ཆགས་སྡང་མེད་ན་ཨེ་ནི་བློ་བཏང་སྙོམས་སུ་བསྡད་པ་ཡིན་ན་ཨེ་ནི་ཅིག་གི་ཕན་མེད་གནོད་པ་ཡི་མེད་དེ་ངས་དེ་འདྲའི་ཅིག་གི་མི་ཅིག་ཚོར་བ་མེད་བསྡད་པའི་བཟོ་ཅིག་ཧ་ལམ་མཐོང་ཡག་གི་བཟོ་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་གཡོ་སྒྱུ་དང་དུ་ལེན། ཆགས་སྡང་དང་དུ་ལེན་ན་མི་དེ་འཇོན་པོ། མི་དེ་ཕེར་པོ། མི་དེ་གོ་ཆོད། ཆགས་སྡང་མེད་དེ་ངས་བརྩིས་པ་ཡིན་ན་ཧ་ལམ་མི་དེ་གོ་མ་ཆོད་ཅིག་ལ་མཐོང་ཡག་གི་ཉེན་ཁ་འདུག་བ། དེ་འདྲའི་ཅིག་གིས་བསྡད་བསྡད་དུས་ཙང་ནས་གང་ལྟར་ཨེ་ནི་འཇོན་པོ་ཡིན་མདོག་བྱེད་ཀྱི་ཡོད་རེད་དེ། དོན་དག་སྡུག་བསྔལ་དང་དུ་ལེན་གྱི་ཡོད་རེད། སྡུག་བསྔལ་སྔོན་བསུས་བསྡད་ཡོད་རེད། རྒོད་པོ་ཡིན་པའི་སྐད་ཆ་རེད་དེ། མཐར་གཏུགས་ན་སྡུག་བསྔལ་གསར་དུ་གསོག་ཡག་གི་རྒོད་པོ་ཆགས་བསྡད་པ་ད་གསལ་པོ་རེད། ཇི་ཙམ་གྱི་ཉོན་མོངས་ལ་ཡང་དང་དུ་ལེན་པ་དེའི་ཚོད་ཀྱིས་བཀྲ་མི་ཤིས་པ་རྒྱུན་མ་ཆད་པ། ལྷག་དོན་ཉོན་མོངས་རགས་པ་དང་དུ་ལེན་ན། འོ་ད་ཆགས་སྡང་གི་ལས་རྒྱུན་མ་ཆད་པ་བསགས་བསྡད་ཡག་ཅིག་ཡོང་བསྡད་པ་གསལ་པོ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཉོན་མོངས་ཟེར་ཡག་འདི་གི་ད་འདས་པའི་དུས་ན་ཡིན་ན་ཡང་ཉོན་མོངས་ཀྱིས་ཕུང་གི་ཡོད་རེད། ད་ལྟ་བའི་དུས་ལ་ཡིན་ན་ཉོན་མོངས་ཀྱིས་ཕུང་གི་ཡོད་རེད། མ་འོངས་པ་ལ་ཡིན་ན་ཡང་ཇི་སྲིད་ཉོན་མོངས་ཀྱི་དགྲ་ལས་རྒྱལ་བ་ཅིག་མ་བྱུང་བར་དུ་ཉོན་མོངས་ཀྱིས་ཕུང་བྱ་ཡག་ཞིག་མ་གཏོགས་ག་གེ་མི་འདུག་བ། སྤྱོད་འཇུག་ནས་གསུངས་པ་ནང་བཞིན་ཉོན་མོངས་ཟེར་ཡག་དེ་གིས་ཉོན་མོངས་རྒྱུད་ལྡན་གྱི་གང་ཟག་ལ་ཡང་གནོད་པ་སྐྱེལ་ཡག་ཅིག་མ་གཏོགས་གཞན་ཉོན་མོངས་ལ་ལས་ཀ་ཡོད་པ་གསུངས་ཡག་དེ་དངོས་གནས་བདེན་པ་རེད་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་མི་ཤེས་པས་ནི་འགྲོ་བ། ཉོན་མོངས་ཀྱི་རྩ་བ་དེ་གཏི་མུག་བདེན་འཛིན་ཟེར་ཡག་དེ་ཡིན་པ་རེད། ཉོན་མོངས་ཀྱི་རྩ་བ་མ་རིག་པ་འཇོག་སྟངས་མི་འདྲ་ད་ཡོང་གི་ཡོད་རེད་དེ། ཡིན་ནའི་ད་མཐར་གཏུགས་ན་ཀླུ་སྒྲུབ་ཀྱིས། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་བྲལ་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་གསུངས་བསྡད་དུས་ཙང་ནས། སྟོང་ཉིད་རྟོགས་པའི་ལྟ་བས་སྤོང་དགོས་ཡ་ཅིག་གི་སྤྲོས་པ་གསུངས་ཡོང་དུས་དེ་བདེན་འཛིན་གྱི་སྤྲོས་པ་དེ་ཡིན་པ་རེད། ད་བདེན་འཛིན་གྱི་སྤྲོས་པ་དེ་ལས་ཨེ་ནི་ཉོན་མོངས་གཞན་ཚོ་སྐྱེ། དེ་ལས་ཨེ་ནི་ཆགས་སྡང་སྐྱེ། ལས་བསགས་འདུག་ཟེར་ནས་ཡོང་གི་ཡོད་པ་དེ་གསུངས་ཡིན་པ་རེད། ད་དེ་བཞིན་དུ་ཨེ་ནི་སྲས་ཀྱི་ཐུ་བོ་ཨཱརྱ་དེ་བས་ག་ས་དེ། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་བཞིན་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར། ད་ཨེ་ནི་ཚིག་དེ་ནུས་པ་ཆེན་པོ་རེད། ཨེ་ནི་ཆགས་སྡང་གིས་མཚོན་པའི་ཉོན་མོངས་འདི་ཚོ་ཚང་མ་ལོག་རྩ་བ་དེ་ནི་གཏི་མུག་གིས་བྱས་ཡིན་ཡོད་རེད། གཏི་མུག་ཀུན་ལ་ཁྱབ་བསྡད་ཡོད་རེད། ཨེ་ནི་རྗེ་རིན་པོ་ཆེས་དབུ་མ་དགོངས་པ་རབ་གསལ་ནང་གསུངས་པ་ནང་བཞིན་བྱས་ནས་དམིགས་རྣམ་ཅན་གྱི་ཉོན་མོངས་གསུང་ཡག་འདྲ་བོ། གང་ལྟར་ཨེ་ནི་ཅིག་གང་ཟག་གི་བདག་འཛིན་རགས་པ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་འཛིན་པས་དྲངས་པའི་ཨེ་ནི་ཉོན་མོངས་རགས་པ། མདོར་ན་བའི་གྲུབ་མཐའ་གོང་འོག་ཚང་མ་ལོག་གི་ཐུན་མོང་དུ་ད་གྲགས་བསྡད་མཁན་གྱི་ཉོན་མོངས་ཀྱི་རིགས་གཅིག་དང་། ལུགས་འདི་ནས་ཨེ་ནི་ཆོས་རྣམས་ཐ་སྙད་དུ་ཡང་རང་གི་མཚན་ཉིད་གྲུབ་པ་མེད་བསྡད་མཁན་ཅིག་གསུངས་བསྡད་ཡག་གི་ལྟ་བ་དེའི་དབང་དུ་བྱས་བཞག་པའི་ད་ཉོན་མོངས་ཕྲ་མོ། མདོར་ན་ཨེ་ནི་རང་རྒྱུད་པ་མན་ཆད་ཀྱི་བློ་དོན་མཐུན་དུ་བརྩིས་བསྡད་ཡག་གི་ཆགས་སྡང་ཕྲ་མོ་དེ་འདྲས་ཡོང་བསྡད་ཀྱི་འདུག་ག། བྱས་ཙང་ཐལ་འགྱུར་བའི་གཞུང་ནས་གསུངས་བཞག་པའི་ཐ་སྙད་དུ་ཡང་རང་མཚན་འགོག་པའི་ལྟ་བ་དེ་ཉག་གཅིག་གིས་ཨེ་ནི་རང་རྒྱུད་པ་མན་ཆད་ཀྱི་བློ་དོན་མཐུན་དུ་བརྩིས་བསྡད་ཡག་གི་ཉོན་མོངས་ཀྱི་གཉེན་པོ་དེ་ཁོ་ནས་བྱས་མ་གཏོགས་ཨེ་ནི་རང་རྒྱུད་པ་མན་ཆད་ཀྱིས་གསུངས་བཞག་གི་ལྟ་བ་དེ་གིས་རང་ལུགས་བློ་དོན་མཐུན་དུ་བརྩིས་བསྡད་ཡག་གི་ཉོན་མོངས་ཀྱི་གཉེན་པོ་འགྲོ་ཐུབ་མི་འདུག་ག། དེ་ནི་བློ་དོན་མཐུན་དུ་བརྩིས་བསྡད་ཀྱི་ཡོད་དེ་སྤང་བྱ་བརྩི་གི་ཡོད་མ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ གང་ལྟར་ཉོན་མོངས་ཕྲ་རགས་འདི་ཐམས་ཅད་ལོ་ནི་གཏི་མུག་བདེན་འཛིན་གྱི་གཞི་བྱས་ནས་ཡོང་གི་ཡོད་རེད། དཔེར་ན། མིག་གི་དབང་པོ་ལ་སོགས་པ་དེ་ཡིན་ཏེ། མིག་གི་དབང་པོ་དེ་མིག་དབང་ཁོ་རང་མ་གཏོགས་མིག་དབང་ལྡན་ད་ག་མ་གཏོགས་རྣ་བའི་དབང་པོ་ལ་ཁྱབ་མེད་རེད་པ། བྱས་ཙང་དབང་པོ་སོ་སོ་སོ་བྱས་ཡོད་རེད་པ། ཡིན་ན་ཡང་ལུས་ཀྱི་དབང་པོ་དེ་མིག་གི་དབང་པོ་ལ་སོགས་པ་དབང་པོ་ཐམས་ཅད་ལ་ཁྱབ་ནས་ཡོད་རེད། དཔེ་དེ་བཞིན་དུ། ཨ་ནི། ཡུལ་ལ་ཞེན་ཅིང་། ཡུལ་དེ་ལ་ཆེས་པ། ཡུལ་དེ་ལ་བློ་དཔེ་སྙིང་ཉེ་བ་འདྲ་བོ་བྱེད་བསྡད་མཁན་གྱི། འདོད་ཆགས་ཟེར་ཡ་ཅིག་ཡུལ་དེ་ལ་རྒྱབ་ཀྱིས་ཕྱོགས་ནས་ཡུལ་དེ་ལས་ཐག་བསྲིངས་དུས། དེ་འདྲའི་གི་ད་མི་འདོད་པ་རྒྱབ་ཀྱིས་ཕྱོགས་པའི་རྣམ་པ་ཅན་གྱི་དཔེ་ཆགས་སྡང་ཡོང་བསྡད་ཡ་དེ་ཡུལ་དེ་ངོ་བོའི་སྒོ་ནས་ཨ་ནི་གང་ལྟར་ཅིག་ཡིད་དུ་འོང་བ་དང་མི་འོང་བ་ཅིག་སྣང་ཞིང་ཞེན་ནས། བློ་དེ་དེ་འདྲ་རེད་པས། ད་ཞེན་པའི་བློ་དེ་གིས་གྲོགས་བྱས་ནས་ཡོང་དགོས་ཡ། བློ་དེ་གིས་གཞི་བྱས་ནས་ཡོང་དགོས་ཡ། ཉོན་མོངས་ཕྲ་མོ་ཆགས་སྡང་ཕྲ་མོ་ཞིག་ཡིན་དུས་ཙང་ནས་འཛིན་སྟངས་མཚུངས་པ་ཟེར་ཡ་ཅིག་གསུང་གི་འདུག་བ། དེ་འདྲ་ཡིན་དུས་ཙང་ནས་ད་འདི་ཡའི་ང་ཚོ་ཤེས་དགོས་ཡ་དེ་ཞེ་པོ་གལ་ཆེན་པོ་རེད་ཤག་ད་དེ་འདྲ་ཡིན་པ་ཡིན་དུས་གང་ལྟར་ཡིན་ནི་འདིའི་གཞུག་གུ་དེ་400་པའི། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར། ད་འོ་ན་གཏི་མུག་དེ་ག་འདྲས་མེད་པ་བཟོ་དགོས་ལབ་ན། རྟེན་ཅིང་འབྲེལ་བར་འབྱུང་བ་ལ། མཐོང་ན་གཏི་མུག་འབྱུང་མི་འགྱུར། དེ་ཕྱིར་འབད་པ་ཀུན་གྱིས་ཏེ། རྟག་ཏུ་ཐོག་མར་མཉེས་པར་བྱ། ཞེས་གསུངས་པ་རེད། ད་འོ་ན། ཉོན་མོངས་ཐམས་ཅད་ལ་ཕ་གིར་ཁྱབ་བསྡད་མཁན། ཉོན་མོངས་ཐམས་ཅད་ཀྱི་པའི་རྒྱུ་བྱེད་བསྡད་མཁན་པའི་རྩ་བ་འདྲ་བོ། ཡང་ན་ཉོན་མོངས་ཀྱི་རྒྱུ་བྱེད་པ། ཉོན་མོངས་རགས་པ་ཚོའི་རྒྱུ་བྱེད་པ། ཡང་ན་ཉོན་མོངས་ཕྲ་བ་ཚོའི་མཚུངས་ལྡན་དུ་ཡོད་བསྡད་མཁན་གྱི་གཏི་མུག་བདེན་འཛིན་ཟེར་ཡ་དེ་ག་འདྲས་མེད་པ་བཟོ་དགོས་ལབ་ན། རྟེན་འབྱུང་གི་དེ་ཁོ་ན་ཉིད། མདོར་ན་རྟེན་འབྱུང་ཕྲ་མོའི་དོན་ཤེས་པའི་ཨ་ནི་ལྟ་བ་དེ་ཨ་ནི་ག་ཞུ་རེད། ཉོན་མོངས་ཕྲ་བ་དེ་གི་དེ་མཉམ་པོ་བྱེད་ཀྱི་རེད་གསུངས་པ་ཡིན་པ། དེ་འདྲ་ཡིན་དུས་ཙང་ནི་རྟེན་འབྱུང་གི་ལྟ་བ་དེ་གལ་ཆེན་པོ་རེད་ཟེར་ནས་འོ་གསུང་ཡ་ནང་བཞིན། ད་མི་ཤེས་པས་ནི་འགྲོ་བ་འཁྱམས་པར། འགྲོ་བ་འཁྱམས་གྱུར་པ། ཡིན་དུས་ད་འགྲོ་བ་རྣམས་སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་བའི་གཏན་བདེའི་ས་ལ་འགོད་པར་བཞེད་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་འགྲོ་བ་དེ་དག་ལ་ཨ་ནི་མཐའ་གཅིག་ཏུ་པའི་གཅེས་ཤིང་ཕངས་པ། བདག་འདྲ་རང་ལ་བརྩེ་བ་དེས་ཀྱང་ཁྱོད་ཐུགས་སྙིང་རྗེའི་ཆར་མི་ཕོད་ཟེར་ཡ་དེ་དངོས་གནས་རེད། ང་རང་ཚོ་སོ་སོ་རྩིས་པོ་ཡོད་རེད་དེ། རྩིས་པོ་དེ་ལྐུགས་པའི་རྩིས་པོ་བྱས་བྱས་ཙམ་ཞིག་དགོས་དུས་པའི་རྩིས་པོ་དེ་གི་པའི་ཕུང་ལ་བཞག་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་ལ་མ་ཟད་པའི་སོ་སོ་རྩིས་པོ་བྱས་ནས་ཨ་ནི་སྡུག་བསྔལ་པའི་མི་བཟོད་པའི་བློ་ཤུགས་དྲག་པོ་སྐྱེས་དུས་རང་སྲོག་རང་གིས་བཅད་ཡ་ཡོང་གི་ཡོད་རེད། རང་གིས་རང་ལ་བརྩེ་བ་དེ་གླེན་པ་མིག་རྒྱང་ཐུང་ཐུང་གི་བརྩེ་བ་རེད་འདུག་བ། དེ་བཞིན་གཤེགས་པའི་སེམས་ཅན་ཐམས་ཅད་ལ་ཡང་ད་བྱང་ཆུབ་སེམས་དཔའ་ཚོས་སེམས་ཅན་ལ་ཡང་གཞན་ལ་བརྩེ་བ་དེ་ཨ་ཙི་རྣམ་དཔྱོད་ཅན་གྱི་བརྩེ་བ། རྣམ་དཔྱོད་ཅན་གྱི་སྙིང་རྗེ། རྣམ་དཔྱོད་ཅན་གྱི་བྱམས་པ། ཤེས་རབ་ཀྱི་གྲོགས་དང་བཅས་པའི་བྱམས་པ་དང་སྙིང་རྗེ་སྐྱེས་པའི་ཤེས་རབ་ཀྱི་གྲོགས་དང་བཅས་པའི་གཞན་ཕན་གྱི་བསམ་པ་ཟེར་ཡ་དེ་ཧ་ལས་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། དེ་འདྲ་འདྲ་བའི་ད་ག་ཞུ་རེད། ཐུགས་རྗེ་མངའ་བས་རང་ཉིད་ཀྱིས་བརྙེས་བཞག་པའི་གོ་འཕང་དམ་པ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་ས་དེ་ལ་ཡང་ད་འགོད་པར་བཞེད་པ་ཡིན་དུས་ཙང་ནས། དེ་རྣམ་མཁྱེན་ཐོབ་ཡག་གི་རེད། ད་ཡིན་ནི་རྣམ་མཁྱེན་ཐོབ་པ་ལ་བར་དུ་གཅོད་མཁན་གྱི་ཤེས་བྱའི་སྒྲིབ་པ་དང་། ཤེས་བྱའི་སྒྲིབ་པ་དེ་སྤང་དགོས་ཡོད་རེད། ཤེས་བྱའི་སྒྲིབ་པ་སྤོང་བ་ལ་ཡང་ལུགས་འདིར་ཤེས་བྱའི་སྒྲིབ་པ་ཟེར་ཡ་དེ་བདེན་འཛིན་ཉོན་མོངས་ལ་བཞག་ནས་དེས་བཞག་པའི་བག་ཆགས་ལ་བརྩི་གི་ཡོད་པ་ཡིན་དུས། བདེན་འཛིན་གྱི་གཉེན་པོ་བྱེད་མཁན་གྱི་སྟོང་ཉིད་ཀྱི་ལྟ་བ་དེ་ག་རྒྱུན་བསྐྱངས་ནས་སྒོམ་ཡག་ཅིག་མ་རེད། ཐབས་ཀྱི་གྲོགས་དང་བཅས་པའི་ཐོག་ནས་སྒོམ་ཡག་ཅིག་མ་གཏོགས་སྟོང་ཉིད་ཀྱི་ལྟ་བ་དེ་ག་སྒོམ་ཡག་ཡིན་པ་རེད། ཉོན་མོངས་བདེན་འཛིན་སྤོང་བ་ལ་གཏི་མུག་ཉམས་ལེན་བྱས་ནས་སྤོང་དགོས་ག་ས། སྟོང་ཉིད་ཀྱི་ལྟ་བ་ཉམས་ལེན་བྱས་ནས་སྤོང་ཡག་དེ་མ་གཏོགས་མེད་པ་ཡིན་དུས་ཙང་ནས། ད་སྟོན་པ་བཅོམ་ལྡན་འདས་ཀྱིས་རང་ཉིད་ཀྱིས་བརྙེས་པའི་སྒྲིབ་གཉིས་མཐའ་དག་ལས་རྒྱལ་བ། སྒྲིབ་གཉིས་ད་མདོར་ན་བའི་ག་ས། ཉོན་མོངས་ཉོན་སྒྲིབ་དབང་དུ་བྱས་པའི་བདུད་བཞི་དང་ཤེས་སྒྲིབ་དབང་དུ་བྱས་པའི་བདུད་བཞི་ཕྲ་རགས་ཐམས་ཅད་ལས་ཡོངས་སུ་རྒྱལ་བའི་སྐུ་བཞིའི་གོ་འཕང་དེ་ད་མངོན་དུ་མཛད་པ་ལ་ཡང་གང་ལྟར་སྟོང་ཉིད་ཀྱི་ལྟ་བ་བསྒོམས་ནས། དེ་ཤེས་རབ་ཀྱི་ཐབས་ཀྱི་རྣམ་པ་ཀུན་དང་ལྡན་པ། ཐབས་ཀྱི་རྣམ་པ་ག་ཚོད་ཐབས་ཀྱི་གྲོགས་དང་བཅས་པའི་ཐོག་ནས་ད་བསྒོམས་ནས་གོམས་པ་འཕེལ་བའི་ཐོག་ནས་སྤོང་ཡག་གཅིག་མ་གཏོགས་མེད་པ་ཡིན་དུས་ཙང་ནས། སྟོན་པ་བཅོམ་ལྡན་འདས་ཀྱིས་དངོས་ཡོད་གནས་ཚུལ་དེ་འདྲ་ཡིན་པ་ཡིན་དུས། སྟོང་པ་ཉིད་ཀྱི་ལྟ་བ་ལ་ཨེ་ནི་ཐབས་དང་ཚུལ་མང་པོ་ཞིག་གི་ཐོག་ནས་ད་སྟོང་ཉིད་ཀྱི་ལྟ་བ་མ་སྐྱེས་པ་སྐྱེས་པ་གོང་ནས་གོང་དུ་སྤེལ་ཡག་དེ་འདྲ་ཅིག་གི་ད་ག་སོགས་རེད། ཆེད་དུ་དགོངས་ནས་གསུངས་བཞག་པ་ཤ་སྟག་རེད། ད་དེ་འདྲ་ཡིན་དུས་ཙང་ནས། དེ་ཁོ་ན་ཉིད་ལ་གཞོལ་བ། དེ་ཁོ་ན་ཉིད་ལ་འབབ་པ། དེ་ཁོ་ན་ཉིད་ལ་བབ་པ་ཟེར་ནས་འདི་གསུངས་འདུག་བ། ཟེར་ད་མི་རྟག་པ་དང་ད་གཙང་བདེ་རྟག་བདག་ཕྱིན་ཅི་ལོག་གི་བློ། ད་སྡུག་བསྔལ་ཡོང་ཡག་གི་ཕྱིན་ཅི་ལོག་གི་བློ་ཞིག་ཅིག་མི་གཙང་བ་ལ་གཙང་བར་ཞེན་པ། ཨེ་ནི་སྡུག་བསྔལ་བ་ལ་བདེ་བར་ཞེན་པ། མི་རྟག་པ་ལ་རྟག་པར་ཞེན་པ། ཨེ་ནི་བདག་ཏུ་མེད་པ་ལ་བདག་ཏུ་ཞེན་པ། དེ་འདྲའི་གི་ཐོག་ནས་ད་ཕུང་ཡོང་གི་ཡོད་པ་ཡིན་དུས་ཙང་ནས་ད་འོ། ག་ས། འོ་དེ་འདྲའི་གི་ད་ཅིག་ག་ས་མི་གཙང་བའི་རྫས་36་ལ་སོགས་པ་དེ་འདྲའི་འདུས་པའི་ད་ལུས་ཅིག་སྤྱོད་འཇུག་ནས་གསུངས་པ་ནང་བཞིན། དངོས་གནས་དྲང་གནས་མི་གཙང་བའི་སྐྱེས་པ། རྒྱུ་ལ་བརྟགས་ནས་མི་གཙང་བའི་སྐྱེས་པ། ལུས་ཀྱི་རང་བཞིན་ལ་བརྟགས་ནས་མི་གཙང་བའི་སྐྱེས་པ། ལུས་ཁོ་རང་གི་ཐད་ཀའི་འབྲས་བུ་ལ་དེ་བརྩིས་པ་ཡིན་ན་ཡང་མི་གཙང་བའི་སྐྱེས་པ་ད་ཏན་ཏན་རེད་འདུག་བ། ང་རང་ཚོའི་ལུས་ཅིག་གཙང་ཞིང་ལྷག་དོན་པའི་ལྷ་དང་མི་ཡི་ལུས་རྟེན་ཟེར་ལབ་དུས་པའི་གཙང་ཞིང་ཡིད་དུ་འོང་བ་འདྲ་བོ། དངོས་གནས་ཆགས་ན་ཆགས་རིན་ཡོད་རེད་ཞེས་བློ་ལ་ཤར་གྱི་འདུག་སྟེ། ཡག་པོ་བསམ་བློ་བཏང་པ་ཡིན་ན་ཕ་མའི་ཁུ་ཁྲག་གི་རྒྱུ་ལས་བྱུང་། ཕ་མའི་ཁུ་ཁྲག་ས་ལ་བུད་བསྡད་པ་བྱས་ན་དེ་སྐྱུག་བྲོ་སྐྱུག་བྲོ་བརྩི་ཡག་ཞིག་མ་གཏོགས་མི་གཙང་བ་བརྩི་ཡག་ཞིག་མ་གཏོགས་མི་འདུག་ག། དེ་ལས་བྱུང་བ་རེད་བ། རྒྱུ་དེ་ལས་བྱུང་བ་རེད། དེ་ལས་བྱུང་བའི་ལུས་ཁོ་རང་ཕྱིའི་པགས་པ་མདོག་དང་དབྱིབས་དང་རེག་བྱ་ལ་སོགས་པ་དེ་རིགས་ཕར་དུ་ག་རུ་ཕར་དབྱེ་བ་ཕྱེ་བ་ཡིན་ན། རྨ་ཕྲན་བུ་ཞིག་བཟོས་པ་ཡིན་ནའི་དམར་ཟི་ཟི་རུ་ཆུ་སེར་ཐོན་ཡོང་ངེས་རུ་ཁྲག་ཐོན་ངེས་རུ་དུག་ཡིན་ན་རྣག་ཐོན་ངེས་རུ་ཆགས་ཡོད་ཙང་ནས་སྐྱོག་བྲོ་བོ་ཞིག་འདུག་ག། རེད་བ་ཡ། དེ་ནད་འབུ་ཕྲ་རབ་ཡོད་རེད་ཟེར་དེ་འདྲ་བའི་བཤད་བསྡད་ཡ་ཅིག་གང་ལྟར་མི་གཙང་བ་བརྩིས་བསྡད་ཡ་ཅིག། ཨ་ནི། ན་བའི་སྡུག་བསྔལ་ཟེར་ཡ་རོ། རྒ་བའི་སྡུག་བསྔལ་ཟེར་ཡ་རོ། འཆི་བའི་སྡུག་བསྔལ་ཟེར་ཡ་རོ། ང་ཚོ་མི་འདོད་པ་བརྩིས་བསྡད་ཡ། ཆོས་ཡོད་མེད་མི་ཐམས་ཅད་ལ་ཡོངས་གྲགས་བརྩིས་བསྡད་ཡ་གི་འཆི་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། དེའི་དེ་གི་རྟེན་གཞི་རུ་བྱེད་མཁན་ཉེར་ལེན་ཕུང་པོ་འདི་རེད་བ། ཉེར་ལེན་གྱི་ཕུང་པོ་འདི་འདྲ་ཞིག་བླངས་ཕྱིན་ཆད་ལ། ཐོག་མར་བཙའ་བའི་གནས་སྐབས་ནས་སྐྱེ་བའི་སྡུག་བསྔལ། བར་དུ་གནས་པའི་རིང་ལ་ཡང་རྒ་བའི་སྡུག་བསྔལ། རིམ་པས་རིམ་པས་ཀྱི་ད་རྒ་བོ་མངོན་གསལ་དོད་པོར་ཆགས་ཡོང་ཙ་ནས་ནི་ང་ཚོ་ཡོངས་གྲགས་ཀྱི་རྒ་བའི་སྡུག་བསྔལ་ཆགས་ཀྱི་ཡོད་རེད་མ་གཏོགས་གཞན་སྐྱེས་པའི་ཉིན་མོ་ནས་བྱས་ནས་རྒ་བའི་སྡུག་བསྔལ་ལ་ཕྱོགས་འགྲོ་མཁན་ཅིག་ཆགས་བསྡད་ཀྱི་འདུག་བ། དེ་བཞིན་དུ་འཆི་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ་ཟེར་ཡ་དེ་ནམ་རྒྱུན་སྤྱིར་བཏང་དཔེར་ན་ང་རང་ཚོ་བོད་པ་སངས་རྒྱས་པའི་ཆོས་ཉམས་ལེན་བྱེད་མཁན་ཅིག་གིས་འཆི་བ་སྒོམ་གྱི་ཡོད་རེད། དང་དུ་དཔེར་དང་དུ་ལེན་པ་ད་གང་མ་རེད་དེ། ཡིན་ནའི་འཆི་བ་བློ་ཐག་ཉེ་པོ་བཟོ་ཡ་ཅིག་གིས་ང་ཚོ་བསམ་བློ་བཏང་དགོས་པ་རེད། ནང་པའི་ཆོས་མེད་མཁན་གྱི་སྤྱིར་བཏང་མི་ཆོས་ཞེ་དྲག་མེད་མཁན་ཚོའི་གྲས་ཀྱིས་འཆི་བ་ཟེར་ཡ་གི་ཚིག་དེ་ཡང་ལབ་སྙིང་མ་འདོད་པ་ཞིག་འདུག་བ། རྒ་བའི་སྡུག་བསྔལ་ཟེར་རྒ་བོ་ཆགས་ཤག་རྒ་བོ་རྒ་བོ་ཆགས་ཤག་ཟེར་ཚིག་དེ་དཔེ་ལབ་སྙིང་མ་འདོད་པ་ཞིག་འདུག་བ། ད་ངས་ད་ཨ་མི་རི་ཀའི་ད་མི་གྲོས་ཚོགས་འཐུས་མི་ཡག་པོ་དེ་འདྲ་ཡོད་མི་སྤོ་ལགས་པའི་བགྲེས་སོང་དེ་བོད་པ་ཧ་ལས་པའི་ད་ཐོག་མཐའ་བར་གསུམ་རོགས་བྱེད་མཁན་དེ་འདྲ། ས་ངས་ནམ་རྒྱུན་དབྱིན་ཇིའི་སྐད་ད་ངས་དབྱིན་ཇིའི་སྐད་ཡག་པོ་ཤེས་ཀྱི་མ་རེད་པ། Old friend ཟེར་བ་རེད། ངས་དེ་ངས་ནམ་རྒྱུན་ཟེར་བསྡད་ཀྱི་ཡོད། Old friend གྲོགས་པོ་ད་གྲོགས་པོ་རྒད་པོ་ཟེར་བ་ཅིག་ས་ངས་དེ་ནམ་རྒྱུན་དེ་ལབ་དེ་old friend ཐུག་བྱུང་ཟེར་ང་དགའ་པོ་ཆགས་བྱུང་ཟེར་ལབ་ཙང་ནས་ང་old friend མིན། ག་ས། Long time friend རེད་ཅིག་དེ་འདྲ་ཞིག་ལབ་བྱས། གང་ལྟར་old ཟེར་ཚིག་དེ་མི་བཟོད་པ་ཞིག་གྲོགས་པོ་རྒད་པོ་རེད་ཟེར་ལབ་རེད་པ། ངས་གྲོགས་པོ་རྒད་པོ་ཟེར་དེ་ལོ་མང་པོ་ཕྱིན་པའི་རྒད་པོ་ཤེས་པ་རེད་མ་གཏོགས་སྤོར་ཏོ་ཆགས་པའི་རྒད་པོ་ཤེས་ཀྱི་ཡོད་མ་རེད། ཕ་རོལ་པོ་ལ་ལམ་སང་དེ་ཕོག་བྱས། ང་གྲོགས་པོ་རྒད་པོ་མིན། ང་ཡུན་རིང་ཕྱིན་པའི་ཡུན་རིང་འགྲོགས་པའི་གྲོགས་པོ་ཡིན་མ་གཏོགས་གྲོགས་པོ་རྒད་པོ་མིན་ཟེར། རྒད་པོ་ཆགས་ནས་ཁ་རྒྱུག་བཙུགས་པའི་ཞེ་པོ་ཅིག་བྱས་འདུག་དེ་ཡིན་ནའི་ད་རྒད་པོ་དང་དུ་ལེན་གྱི་མི་འདུག་ག་བྱས་ཙང་གྲོགས་པོ་ཡག་པོ་དེ་འདྲ་ཡོད་རེད། དངོས་གནས་ཧ་ལས་པའི་རེད། བོད་པ་ཤ་ཚ་ཤ་ཡོད་དེ་འདྲ་རེད། ཨ་ཡེ་རེད། དེ་ཡིན་ནའི་རྒད་པོ་དང་རྒད་པོ་ཆགས་བསྡད་ཡོད་དེ་རྒད་པོ་དང་དུ་མི་ལེན་པ། ད་ཞེ་ཞེ་ཡིན་མདོག་བྱེད་འདུག་བྱས་ཙང་ཀ་བ་དེ་འདྲ་རེད། རྒ་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། ན་བའི་སྡུག་བསྔལ་ཟེར་ཡ་དེ་ནི་ལུས་པོ་འདི་ཡོད་པ་ཡིན་ཙང་འགོ་ཚུགས་ཡ་དེ་འཆི་བའི་སྐྱེ་བའི་སྡུག་བསྔལ་གྱི་འགོ་ཚུགས་པ་རེད། མི་ཚེ་འདི་ག་ཚོད་བཤད་ན་མ་བཤད་ནའི་མཐའ་མ་ཤི་རྒྱུ་རེད། ཤི་བའི་སྡུག་བསྔལ་གྱིས་མི་ཚེ་འདི་གི་མཇུག་བསྡུས་པ་རེད། ལས་ཉོན་གྱི་གཞན་དབང་ཅན་གྱི་ཕུང་པོ་ཞིག་བླངས་ཕྱིན་ཆད་ལ་སྐྱེ་བ་ཞིག་བླངས་ཕྱིན་ཆད་ལ་འགྲོ་ས་འདི་མ་གཏོགས་མི་འདུག་བ། རེད་བ། དེ་འདྲའི་གི་བླངས་པའི་ལུས་དེ་མི་གཙང་བའི་རྫས་36འདུས་བསྡད་པ་དེ་འདྲ་ཅིག་ཡིན་པ་རེད། ཁ་ཤས་དེ་ཚིག་དེ་ཡང་མི་སྙན་པ་ཞིག་ཁ་ཤས་སྒྲ་མ་ཆགས་པ་འདུག་ཟེར་གཟིགས་འདུག་སྟེ། བསམ་བློ་བཏང་ན་ལུས་འདི་གི་ཁོ་རང་འབྲས་བུ་རུ་ཁོ་སྐྱག་གཅིན་བཟོ་ཡ་དེ་རེད། རེད་བ་ཡ། དེ་མ་ཁ་ལག་ཟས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 ་ལུས་འདི་འཚོ་ཡག་ཅིག་དགོས་པ་ཞིག་རེད། འདི་ནས་མ་ད་མི་གཙང་བའི་རྫས་དེ་དང་ཅིག་བཤང་བ་དང་གཅི་བ་ཡོང་བསྡད་ཡ་ད་འདི་རེད། ཁོ་རང་བཤང་བ་དང་གཅི་བ་ལྷག་དོན་བཤང་བ་ག་བོ་ག་བོ་ཡིན་མིན་དེ། སྐམ་པོ་སྐམ་པོ་ཡིན་མིན་དེ་པ། སླ་བོ་སླ་བོ་ཡིན་མིན་དེ་པ་ཅིག་བྱེད་དགོས་བྱུང་ན་ང་ཚོ་དྲོ་པོ་བྱས། ལྟོ་ཆས་རན་པོ་ཞིག་ཟས་པ་ཡིན་ན་ཁོ་རང་པའི་བཤང་བ་རུ་འདི་ཁོ་ཚད་རོགས་བྱུང་འདུག་ད་ཅིག་ཁོ་ཅིག་འཁྱག་ནས་མ་འགྲིག་པའི་བཟོ་འདྲ་ཅིག་བྱས་པ་ཡིན་ན་ཁོ་བཤང་བ་ཁོ་ཡོད་པའི་ཚད་མ་ལོངས་ཅིག་གི་པའི་ཡང་ན་སླ་བོ་རུ་ཅིག་ཐོན་ཡང་ན་ཅིག་པའི་སྐམ་པོ་རུ་ཞུ་ཞིག་ཐོན་བྱས་པའི་རྐུབ་ལ་པགས་སུ་བྱས་པ་ཡོང་བསྡད་ཀྱི་འདུག་ག་གང་ལྟར་ཁོ་རང་བཟའ་བཏུང་ལོངས་སྤྱོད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 ་སྤྱད་པའི་འབྲས་བུ་དེ་ལུས་འཚོ་ཡག་རེད། དེའི་སྙིགས་མ་མར་དོར་ཡག་ཅིག་ལུས་འདི་འབྲས་བུ་བཟོ་ཞིག་འདུག་ག་དུད་འགྲོ་ཚོ་ལྟོས་དང་། སྙིང་རྗེ་ཕག་པ་རྒྱགས་པ་རུ་བྱས་སྙིང་རྗེ། ཅིག་བྱ་གསོ་ཁང་ཟེར་རོ་ཅིག་ཕག་གསོ་ཁང་ཟེར་རོ་ཅིག་སེམས་ཅན་གྱི་འདུག་བལྟས་པ་ཡིན་ན་ཨ་ཙི་ཆའོ། ཉམ་ཐག་པོ་ཞེ་པོ་ཅིག་རེད་བ། ཁོ་ད་ཟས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 ་ད་འདི་གི་མ་སྐྱག་གཅིན་དུ་མ་བཟོས་ཨེ་ལུས་ད་ཅིག་རྒྱགས་པ་རུ་བཟོས་བྱས། དེ་ཙམ་ཞིག་དགོས་པ་ཡིན་ན་ད་ཁྱད་མཚར་ཞིག་འདུག་ད་དེ་འདྲ་ཡིན་དུས་ཙང་ནས་དངོས་གནས་བསམ་བློ་ཞིག་བཏང་བ་ཡིན་ན་ལུས་འདིའི་སྟེང་ནས་ངས་ཁ་ས་ལུང་དྲང་ཡ་དེ་རེད། ལྷག་པར་དུ་རབ་ཏུ་བྱུང་བ་ཚོ་ལ་ཡ། བསམ་གཏན་ཀློག་པའི་ལས་དག་གིས། ལུས་ལ་སྙིང་པོ་བླང་བར་བྱ། ངུར་སྨྲིག་གྱོན་ཙམ་གྱིས་ཆོག་པའི། བསམ་པ་ནམ་ཡང་མི་བྱའོ་གསུང་ཡ་དེ་དངོས་གནས་རེད་བ། འདུལ་བ་འཛིན་པ་ནམ་རྒྱུན་དགྲ་བཅོམ་ཟེར་མ་རེད། དགྲ་བཅོམ་པ་ས་ག་ལྷ་རེད་བ། དགྲ་བཅོམ་ཟེར་གྱི་འདུག་གས། མ་རེད་པས། ཐ་སྙད་མི་བཏང་། དགྲ་བཅོམ་ས་ག་ལྷ། ས་ག་ལྷའི་འདུལ་བ་མེ་ཏོག་ཕྲེང་རྒྱུད་ནང་འདི་ཞིག་འདུག་ཚིག་འདི། འདི་ཡིན་དུས་ངས་འདུལ་བ་ཏོག་ཙམ་ཀློག་བསྡད་ཡིན། ཨ་དེ་ས་ག་ལྷའི་ཚིག་འདི་མཇལ་ནས་ཅིག་བྱས་སོང་བསམ་ན་ཨ་ཙི་ཆའོ་བསམ་དགོས་ཅིག་བྱས་ཙང་ངས་ཚིག་འདི་ཡི་གེ་ཞིག་བྲིས་བྱས་ཁོ་ཏོག་ཏོག་ཀློག་བསྡད་ཀྱི་ཡོད། རྩ་བ་དེ་འདྲ་རེད། བྱས་ཙང་ང་རང་ཚོ་བསམ་བློ་བཏང་དགོས་འདུག་བ། མང་པོ་ཅིག་གིས་ལུས་ཀྱི་རྟགས་ཆ་ལུགས་བརྗེས་པ་ཙམ་མ་གཏོགས། ག་འདྲས་སྲུང་དགོས་ཀྱི་ཡོད་མེད། ཉམས་ལེན་ག་འདྲས་བྱེད་དགོས་ཀྱི་ཡོད་མེད་དོ་སྣང་ཁོ་རང་མ་བྱས་པ་བྱས། འགྱེད་ལེན་ཐུབ་ཟེར་ད་དགོན་པའི་ནང་གྲྭ་ཆས་གོན་བྱས་ཨེ་ནི་ཡར་རྒྱུག་མར་རྒྱུག་བྱེད་ཡོད་རེད། མདོར་ན་སྡུག་ས་ནས་བཤད་པ་ཡིན་ན་མ་བྱིན་ལེན། ཨེ་ནི་མི་ཚངས་སྤྱོད་ཀྱི་ཕམ་པ། མ་བྱིན་ལེན་གྱི་ཕམ་པ། མི་ཆོས་བླ་མའི་རྫུན་རང་ད་བླ་མ་ཚོ་ཡང་ཉེན་ཁ་རུ་ཏོག་ཙམ་ཡོད་རེད་ཟེར་ན། ཁྱེད་རང་ཚོས་དཔེར་ན་ང་ཆ་བཞག་ན་དཔེ་འཕགས་པ་སྤྱན་རས་གཟིགས་རེད། སྤྱན་རས་གཟིགས་རློན་པ་རེད་ཟེར་ན་རྒྱ་སྐད་ནང་ལོགས་ཀྱི་Living Buddha ཟེར་ཡ་དེ་མགོ་ལོག་ཤ་ཚིག་གོ་དེ། མི་ཚོས་སངས་རྒྱས་རློན་པ་རེད་ཟེར་ལབ། ངས་ཡིན་མདོག་མདོག་བྱ་བྱས་ན། འདུ་ཤེས་བསྒྱུར་ན་མི་ཆོས་བླ་མའི་རྫུན་རང་རེད་སོང་། ཉེན་ཁ་འདུག་བ། སློབ་མ་དད་པ་རུ་ཡོད་མཁན་གཅིག་གིས་ཁོ་ཚད་ལས་བརྒལ་བསྟོད་ར་བཏང་། བླ་མ་དེ་གིས་གཅིག་ཡིན་མདོག་མདོག་བྱེད་ཁ་བྱས་ན། འདུ་ཤེས་བསྒྱུར་ན་ཉེན་ཁ་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ད། སྲོག་གཅོད་པ་ཕམ་པ་རང་ད་ཁོ་ཁྲིམས་ལ་ཐུག་ཡོད་བསམ་པའི་ཐོག་ནས་བཅོམ་ལྡན་འདས་ཀྱི་བསླབ་བྱ་ལ་བརྩི་བ་ཟེར་མཁན་མེད་ན་ཡང་ཁྲིམས་ལ་ཐུག་གི་རེད་བསམ་པ་ཞིག་ད་ལྐོག་གསོད་བཏང་ཐུབ་ན་ནི་ཨོ་ཙི་རེད་མ་གཏོགས་ལྐོག་གསོད་བཏང་མ་ཐུབ་ན་ཁྲིམས་ལ་ཐུག་གི་རེད་བསམ་བྱས་ད་འཛེམ་གི་ཡོད་རེད། ཉེན་ཁ་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ངུར་སྨྲིག་གྱོན་ཙམ་གྱིས་ཆོག་པའི་བསམ་པ་ནམ་ཡང་མི་བྱའོ། ང་རང་ཚོ་ཁྱིམ་ནས་ཁྱིམ་བར་དུ་བྱུང་སྟོན་པ་བཀའ་དྲིན་ཅན་ལ་ང་ཚོ་ཉིན་ལྟར་གྱི་དད་པ་དེ་བྱེད་ཀྱི་ཡོད་རེད། བཅོམ་ལྡན་འདས་ལ་ཡང་སྨོན་ལམ་ཅན་རྒྱག་གི་ཡོད་རེད། ད་འདི་བྱེད་ཀྱི་ཡོད་ན་ཨ་ཙི། ད་ཁོང་གི་རྗེས་འབྲང་ད་ང་རྣལ་མ་བྱེད་ཀྱི་ཡིན་བསམ་པ་ཅིག་སྤྱོད་འཇུག་ནས་གསུངས་པ་ནང་བཞིན་རེད། ག་ས་སངས་རྒྱས་བྱང་ཆུབ་སེམས་དཔའ་ཀུན། ཀུན་ཏུ་ཐོགས་མེད་གཟིགས་པར་ལྡན་ཟེར་ཡ་དེ་རེད། སོ་སོའི་ཤག་གུང་ལ་བཅོམ་ལྡན་འདས་ཀྱིས་གཟིགས་མཁན་ནི་མེད་བསམ་པ་རེད། དེ་འདྲའི་བསམ་བློ་བཏང་མི་ཉན་པ་རེད་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་སོ་སོ་གཟབ་གཟབ་བྱ་རྒྱུ་དེ་གལ་ཆེན་པོ་རེད། འོ་ད་དེ་འདྲ་བའི་སྒོ་ནས་ངས་ཨ་འདི་ཞུ་དགོས་དེ་འདི་ཡིན། མི་གཙང་བ་ལ་གཙང་བར་ཞེན་ནས་ཆགས་པ་སྐྱེ་གི་འདུག་བ། སྡུག་བསྔལ་ལ་བདེ་བར་ཞེན་ནས་ཆགས་པ་སྐྱེ་གི་འདུག་བ། ཆགས་པ་སྐྱེས་པ་དེ་གིས་ག་ཚད་ཀྱི་ཆགས་པ་ཆེ་བ་དེའི་ཚོད་ཀྱིས་དེའི་མི་མཐུན་ཕྱོགས་འཕྲད་ཡོང་དུས་ཁོང་ཁྲོ་སྐྱེ་ཡོང་གི་འདུག་བ། ཆགས་པས་ཞེ་སྡང་དྲངས་ཡོང་གི་འདུག་བ། རེད་བ། དེ་འདྲའི་གི་ཐོག་ནས་ཕྲག་དོག་འགྲན་སེམས་ད་འདྲ་མི་འདྲ་དེ་དེ་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་མི་གཙང་བར་ལྟ་ཡག་སྡུག་བསྔལ་བར་ལྟ་ཡག་རྟག་འཛིན་གྱི་བློ་དེ་གི་སྐབས་རེ་ད་ག་ད་ཡུལ་དུས་རང་བཞིན་འདྲེས་ནས་ཡོང་བསྡད་ཡག་གི་རྟོག་པ་ལ་འཆར་ཚུལ་ད་དེའི་གྲོགས་བྱས་བྱས་རྟག་འཛིན་གྱི་བློ་ཡོང་གི་ཡོད་ས་རེད། ཁ་སང་ཁ་ཉིན་ནས་ཡོད་བསྡད་པ་སྔ་མོ་ནས་ཡོད་བསྡད་པ་དེ་ག་རང་ད་མུ་མཐུད་ནས་གནས་ཀྱི་རེད་བསམ་པ་དང་ཡུན་རིང་པོ་གནས་ཀྱི་རེད་བསམ་པ་དང་ཞེས་དེ་འདྲས་ཀྱི་ཐོག་ནས་རྟག་འཛིན་གྱི་བློ་དེས་ཕུང་ཡོང་ཡ། དེ་འདྲ་ཡོང་གི་ཡོད་པ་ཡིན་དུས་ཙང་འོ་ད་དེའི་བཅོམ་ལྡན་འདས་ཀྱིས་ཐོག་མར་ད་ཞིག་མི་གཙང་བའི་རྫས་36་འདུས་པའི་བདག་ཉིད་རེད་གསུང་ཡ་འདྲ་བོ་ལུས་ཕམ་པ་དང་ཅིག་ལུས་དེ་འདྲས་ཀྱི་བས་མང་པོ་ཞིག་གསུངས་ནས། སྔ་མོ་ཐའི་ལེན་ལ་ང་ཕྱིན་པ་ཞིག་ཁ་ཐུག་དེ་ཐའི་ལེན་དགོན་པ་གཅིག་གི་དགོན་གྲྭ་དེ་འདི་འདུག་དེ་པར་འདུག་ལྟ་ཡ་ཞིག་འདུག་ཤིང་གི་སྒྲོམ་རུ་བཟོས་བྱས། དེའི་ནང་ལོགས་ལ་ཡ་ད་ལྟ་ཤི་མ་ཐག་པའི་ལུས་གཅིག་ཤི་ནས་ཉི་མ་ཁ་ཤས་ཕྱིན་པའི་ལུས་གཅིག་དེ་ནས་ཉི་མ་འགའ་རོ་ཕྱིན་པའི་ལུས་གཅིག་འོ་ད་ཤི་མ་ཐག་པའི་ལུས་དེ་ཁོ་ད་འདུག་ཟེར་བ་མིག་བཙུམ་བསྡད་པ་ཞིག་མ་གཏོགས་ཁྱད་མི་འདུག་བ། ད་དེ་ནས་དུས་ཡུན་ཏོག་ཙམ་ཕྱིན་པའི་ལུས་དེ་ལུས་ཕམ་པ་ཅིག་པའི་རོ་ཡང་ཟེར་ད་དེ་འདྲས་ཀྱི་ཅིག་ལུས་སྔོན་པོར་ཆགས། མིག་དེ་ཚོ་ཡང་སྦོས་དེ་ནས་དེ་ནས་མ་ཉི་མ་འགའ་རོ་ཕྱིན་པ་ཚོ་ཚོ་དེ་འབུས་ཤི་བ་ཚོ་བྲལ་ཏེ་པར་ནང་མཐོང་ཡག་བཟོས་ཤག་འོ་ད་དེ་ང་ཚོ་དྲན་པ་ཉེར་བཞག་སྒོམ་ཡག་ལུས་དྲན་པ་ཉེར་བཞག་སྒོམ་ཡག་དེ་དེ་འདྲས་རེད་འདུག་བ། དེ་ཚོ་དཔེ་ཡག་པོ་འདུག་བ། ཐའི་ལེན་མི་ཕྱག་བཞེས་ཚུལ་དེ་ཧ་ལས་པ་མཐོང་སོང་། ང་ཚོ་རྟོགས་པ་ཐུག་ཐུག་ཁ་བོ་ར་ཞིབ་བྱས་བྱས་སྟོང་ཉིད་སྐོར་ཅིག་ཅིག་ཤེས་ཤེས་སྐོར་ཕུས་ཏེ་དེ་ཚོའི་གྲས་དེ་བསམ་བློ་བཞག་མ་འཁོར་བྱས་འཐུས་ཤོར་འགྲོ་ཡ་ཡོང་གི་འདུག་བ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨོ་བཅོམ་ལྡན་འདས་ཀྱིས་ཨ་རེ་ཐུགས་རྗེ་མངའ་བའི་ཐབས་ཚུལ་དང་ཐབས་ཀྱི་ཚུལ་ད་དེ་ཁོ་ན་ཉིད་ལ་གཞོལ་བ་གསུངས་ཙང་ནས་མི་རྟག་པ་དང་སྡུག་བསྔལ་བ་དང་ཅིག་མི་གཙང་བ་ལ་སོགས་པ་འདི་ཚོའི་གྲས་གསུངས་ནས། ཐབས་ཀྱིས་ང་ཚོ་བདག་འཛིན་དང་བདག་ཏུ་འཛིན་པའི་འཛིན་པ་ཕྲ་བོ་དེ་ཤུགས་ཆུང་གཏོང་ཡག་གི་ཐབས་ཤེས་ཡིན་པ་རེད། དེ་ནས་མར་བྱས་ནས་གང་ཟག་རང་རྐྱ་ཐུབ་རྟག་གཅིག་རང་དབང་བའི་བདག་གིས་སྟོང་པ་རེད། དེ་ཡོད་མ་རེད། ཕུང་པོ་ལས་དོན་གཞན་པའི་བདག་ཡོད་མ་རེད་གསུང་ཡག་འདྲ་བོ། དེ་ནས་མར་བྱས་ནས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་གྲུབ་པའི་བདག་ཡོད་མ་རེད་ཟེར་མར་གསུངས་ཏེ། དེ་འདྲའི་གི་བདག་མེད་རགས་པ་བསྟན་ཡག་དེ་ཡིན་དེ་གི་ཨ་ནི་དེ་ཁོ་ན་ཉིད་ལ་འབབ་པ་ཟེར་ཡག་དེ་ཡིན་པ་རེད། ད་དེ་ནས་མར་བྱས་ཨ་ནི་མཐར་ཐུག་ཆོས་ཐམས་ཅད་ག་ཟེར་རེད་ཕ་གི་དོན་གྱི་ངོས་ནས་གྲུབ་པ་གཏན་ནས་ཡོད་མ་རེད། མིང་ཙམ་བརྡ་ཙམ་བཏགས་ཙམ་ཞིག་རེད་ཟེར་ནས་གསུངས་བསྡད་ཡ་ད་འདི་གི་ཨ་ནི་ག་ཟེར་རེད་དོན་གྱི་ངོས་ནས་གྲུབ་པའི་དགག་བྱ་ཕྲ་མོ་ནས་ད་ཁེགས་པའི་དགག་བྱ་ཕྲ་མོ་ནས་འགོག་ཡག་གི་ད་དེ་ཁོ་ན་ཉིད་ཕྲ་བ་དེ་གསུངས་ཡོང་གི་ཡོད་པ་རེད། འོ་དེ་འདྲ་ཡིན་པ་ཡིན་དུས་དེ་ཁོ་ན་ཉིད་ལ་གཞོལ་བ་དེ་ཁོ་ན་ཉིད་ལ་འབབ་པ་དེ་ཁོ་ན་ཉིད་ལ་བབས་པ་ཟེར། འོ་དེ་ལྟ་བུའི་སྒོ་ནས་ཐབས་ཀྱི་ཚུལ་དང་རིགས་པ་ནི་ཅིག་སྔོན་ལ་འདུས་བྱས་རྟེན་འབྲེལ་རྟེན་འབྲེལ་རགས་པ་དེ་གསུངས། དེ་ནས་ཆ་བཅས་རྟེན་འབྲེལ། ལྟོས་པའི་རྟེན་འབྲེལ་ཟེར་དེ་གསུངས། དེ་ནས་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ་ཕྲ་མོའི་སྒང་ལ་མར་ཁྲིད་དེ། འོ་དེ་ཚོའི་གྲས་དེ་རིགས་པ་བརྒྱ་དག་གིས་ནི་འཛུད་པར་མཛད་གསུང་ཡག་འདྲ་བོ་དེ་འདྲ་ཡིན་མིན་འགྲོ། རིགས་པ་བརྒྱ་དག་གིས་ནི་འཛུད་པར་མཛད། ཅེས་ཆོས་རྣམས་ཀྱི་དེ་བཞིན་ཉིད་ནི་ཤིན་ཏུ་རྟོགས་པར་དཀའ་བ་དང་། འོ་ད་དེ་གི་ནོར་ལོག་ཚར་རེད། འོ་དེ་འདྲ་ཡིན་དུས་ད་གང་ལྟར་སྟོང་པ་ཉིད་ཟེར་དེ་མ་རྟོགས་ན། ཉོན་མོངས་ཕྲ་མོའི་བདག་འཛིན་ཕྲ་མོའི་གཉེན་པོ་སྐྱེ་ཐུབ་ཀྱི་ཡོད་མ་རེད། བདག་འཛིན་ཕྲ་མོའི་གཉེན་པོ་མ་སྐྱེས་པར་བདག་འཛིན་ཕྲ་མོ་ཇི་སྲིད་གནས་པ་དེ་སྲིད་དུ་དེས་དྲངས་པའི་ཉོན་མོངས་སྐྱེ་བསྡད་ཡ་ཅིག་དང་དེའི་དབང་གིས་ཕུང་པོ་འདི་རྒྱུན་མ་ཆད་པར་ཡོང་དགོས་ཡ་ཅིག་དང་། དེ་ཙམ་དུ་མ་ཟད་པའི་ཕུང་པོ་འདི་ལ་གནས་ངན་ལེན་རྗེས་སུ་འབྲེལ་བའི་སྟོབས་ཀྱིས་ཉོན་མོངས་རང་གི་ངང་གིས་སྐྱེ་ཡ་ཅིག་ཕུང་པོ་ཁོ་རའི་གྲོགས་བྱེད་དགོས་པ། དེ་ལས་ལྡོག་ག་ཡོད་རེད། ད་ལྟ་སྡུག་བསྔལ་གྱི་རྟེན་བྱེད་པ་སོགས་དུ་མ་ཟད་པའི་སྡུག་བསྔལ་འབྱུང་འགྱུར་གྱི་སྡུག་བསྔལ་དྲང་ཡག་གི་ཁོ་རྐྱེན་རུ་བྱས་ཡོད་དུས་ཙང་ནས་དཔེ་ཐབས་སྐྱོ་བ་རེད་ཡ། འོ་ད་དེ་ལྟ་བུའི་སྒོ་ནས་བཅོམ་ལྡན་འདས་ཀྱིས་བདེན་པ་བཞི་གསུངས་ནས་སྡུག་བསྔལ་ཤེས་པར་བྱ། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་འགོག་པ་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ་ཞེས་གསུངས་བཞག་སྟེ་དཔེ་བཀའ་དྲིན་ཆེན་པོ་རེད། སྡོམ་ཆེན་པོ་རེད། ཉམས་ལེན་གྱི་སྡོམ་འདི་ལས་ལྷག་ག་མི་འདུག་བ། ད་དེ་ནས་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་ཟེར་གསུངས་བཞག་དེ་གི་དངོས་གནས་ད་ཉམས་ལེན་བྱེད་བདེ་པོ་ཞེ་པོ་ཅིག་གི་མིག་ཁ་ཕྱེ་བ་ནང་བཞིན་གསུངས་ཡིན་པ་རེད། རེད་བ། དེ་ཐམས་ཅད་ལ་རྟེན་འབྱུང་གི་ལྟ་བ་ལ་རྟེན་འབྱུང་རྒྱུ་འབྲས་ཀྱི་ད་ལྟ་བ་དེའི་ཐོག་ནས་ཨེ་ནི་བདེན་པ་བཞི་རྣམ་གཞག་ཐོན་ཡོང་གི་འདུག་བ། འོ་དེ་ནི་རེད་པ་རེད་ཤག་རིགས་པའི་སྒོ་དུ་མ་ཞིག་གིས་དེ་ཁོང་དུ་ཆུད་པ་ལ་འཛུད་པར་གསུངས་སོ། མ་གཞི་ཁྱེད་རང་ཚོ་མང་པོ་ད་གོ་བསྡད་ཡོད་རེད་དེ། ད་ཅིག་གསར་པ་ཅིག་གོ་ག་ཡོད། ང་དེ་འདྲ་དྲན་ཡོང་གི་རེད། བཅོམ་ལྡན་འདས་ཀྱི་འཁོར་ལོ་དང་པོ་བདེན་བཞིའི་ཆོས་འཁོར་དེ་གིས་སངས་རྒྱས་ཀྱི་ཆོས་ཀྱི་སྒྲོམ་རུ་དེ་གསུངས་བཞག་བསམ་གི་རེད། ད་ངས་ལ་ལྟ་བའི་རྣམ་གཞག་ད་ངས་ལ་རགས་པ་དེ་འདྲ་ག་ཡིན་ནི་མིན་ནི་ད་གང་ལྟར་ཡིན་ནི་དེ་བདེན་བཞི་གསུངས་ནི་པས་དེ་གིས་སངས་རྒྱས་ཀྱི་ཆོས་ཀྱི་སྒྲོམ་རུ་དེ་རེད། དེ་རང་འདུས་བྱས་རྟེན་འབྲེལ་འདུས་བྱས་རྟེན་འབྱུང་ཟེར་ཡ་ད་དེའི་གཞི་ལ་བཞག་པའི་ཐོག་ནས་ད་གང་ལྟར་ཅིག་ཕན་དང་གནོད་བདེ་བ་དང་སྡུག་བསྔལ་ཟེར་ཡ་དེ་ཡིན་ཏེ་ཕན་གནོད་ཀྱི་རང་བཞིན་ཅན་གྱི་བདེ་བ་དང་སྡུག་བསྔལ་ཟེར་ཡ་དེ་རྒྱུ་དང་རྐྱེན་ཙམ་ལ་བརྟེན་ནས་ཡོང་གི་ཡོད་པ་དང་། དེའི་རྩ་བ་དེ་ཨེ་ནི་ཕྱིན་ཅི་ལོག་གི་བློར་བརྟེན་ནས་ཡོང་གི་ཡོད་པ་དེ་ཡིན་ཏེ་བདེན་བཞི་རྣམ་གཞག་ཐོག་ནས་གསུངས། ད་འདི་ཞིབ་ཚགས་པོ་ཅིག་དེ་འགོག་པའི་བདེན་པ་ཟེར་ཡ་ཅིག་ཡོང་སྲིད་པ་དེ་ཞིབ་ཚགས་པོའི་ཐོག་ལ་གསུངས་བཞག་དེ་ཨ་ནི། དེ་ཤེར་ཕྱིན་མདོའི་སྐབས་ལ་འཁོར་ལོ་བར་པ་ཤེར་ཕྱིན་མདོའི་སྐབས་ལ་ཡང་ཨ་ནི་འགོག་བདེན་གྱི་རྣམ་གཞག་དེ་དཔྱིས་ཕྱིན་པ་ཅིག་གསུངས་བསྡད་ཅིག་སྟོང་ཉིད་བསྟན་ནས་ཨ་ནི་འགོག་བདེན་ཟེར་ཡ་དེ་ཡོང་སྲིད་པ་རེད་པ། ཨ་ནི་སྤང་བྱ་ཉོན་མོངས་ཀྱི་གཉེན་པོ་ག་འདྲ་ཞིག་ཡིན་པ། ཉོན་མོངས་ཀྱི་རྩ་བ་ག་འདྲ་ཞིག་ཡིན་པ་དེ་དཔྱིས་ཕྱིན་པ་དེ་ད་འཁོར་ལོ་བར་པའི་སྐབས་ནས་བསྟན་བཞག་བསམ་འདུག་དེ་ད་བདེན་བཞིའི་སྐབས་ལ་ཡ། བདེན་པ་བཞི་གསུངས་བཞག་པ་འདི་ཞིབ་ཚགས་རུ་དང་རྒྱས་སུ་བཏང་ནས་ཨ་ནི་འཁོར་ལོ་བར་པ་དེ་བྱས། ད་དེ་ནས་འཁོར་ལོ་ཐ་མ། དེ་མདོ་སྡེ་དགོངས་འགྲེལ་མེད་ད། མདོ་སྡེ་དགོངས་འགྲེལ་ལྟ་བུའི་འཁོར་ལོ་ཐ་མ་བྱ་ཡ་གཅིག་འདུག་བ། ད་ཡང་དེ་བཞིན་གཤེགས་པའི་སྙིང་པོའི་མདོ་ཟེར་ཡ་རུ་རྒྱུད་བླ་མའི་བཤད་བྱ་རྩ་བའི་མདོ་ཞིག་འདུག་བ། འོ་མདོ་དེ་ལ་སོགས་པའི་མདོ་དེ་ཚོའི་གྲས་ཀྱི་རང་བཞིན་ནི་སོགས་ལ་ད་སེམས་རང་བཞིན་གྱིས་འོད་གསལ་བ་དེ་རྩལ་བཏོན་ནས་གསུངས་འདུག་བ། དཔེ་དགུ་དོན་དགུ་དེ་འདྲའི་གི་ཐོག་ནས་སེམས་རང་བཞིན་གྱིས་འོད་གསལ་བ་དེ་གཅིག་གསུངས་འདུག་བ། ག་སོགས་སེམས་ཀྱི་སྟེང་གི་ཆོས་ཉིད་ཙམ་དུ་མ་ཟད་པའི་སེམས་ཁོ་རང་གི་རང་བཞིན་རུ་དེ་ཨེ་ནི་ཁོ་ག་སོགས་རུ་གི་ཁོ་རང་གི་ངོ་བོའམ་ད་དེ་ལ་དྲི་མས་བསླད་པ་མེད་པ་ཅིག་གསུངས་བསྡད་འདུག་བ། འོ་འདི་གི་ལམ་གྱི་བདེན་པ་ཟེར་ཡ་དེ་ཞིབ་ཚགས་པོ་ཅིག་རྩལ་དུ་བཏོན་ནས་གསུང་གི་བསམ་དྲན་གི། ད་དེ་འདྲ་ཡིན་པ་ཡིན་ཙང་ནས་བཅོམ་ལྡན་འདས་ཆོས་ཚུལ་དེ་རེད་འདུག་ཟེར་ནས་ག་སོགས་རེད་ཞེ་ས་མ་ཞུས་ན་པས་ཟབ་ཏུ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 ་མར་བཏང་གནང་བྱས། འདི་ནས་ལམ་གྱི་བདེན་པའི་སེམས་རང་བཞིན་གྱིས་འོད་གསལ་བ་དེའི་སྟེང་ནས་ཨེ་ནི་གུང་ཐང་ཚང་གིས་གསུངས་ཡོད་རེད། ལ་མཐོན་པོ་ཞིག་འཛེགས་པ་ལ་ཡ་ཁོ་རིམ་པས་རིམ་པས་ཀྱི་ཇེ་མཐོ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 ་ལ་ཡ་འགྲོ་གི་ཡོད་པ་ནང་བཞིན་བྱས་ནས་བཅོམ་ལྡན་འདས་ཀྱིས་ཆོས་འཁོར་རིམ་པ་གསུམ་བསྐོར་གནང་ནས་འཁོར་ལོ་ཐ་མའི་སྐབས་ནས་ཨེ་ནི། རང་བཞིན་གྱིས་འོད་གསལ་བ་ཟེར། ད་འདིའི་འོད་གསལ་གྱི་དགོངས་པ་མཐར་ཐུག་རུ་དེ་ཨེ་ནི་སྔགས་བླ་མེད་ཀྱི་སྐབས་ནས་གསུང་ཡག་གི་གཉུག་མའི་འོད་གསལ་ཟེར་ད་འདི་གང་འགྲོ་གི་ཡོད་པ་རེད། སེམས་ཕྲ་རགས་དབྱེ་བ་ཕྱེ་ནས་ཤེས་པ་ཕྲ་རགས་དབྱེ་བ་ཕྱེ་ནས་གཉུག་མའི་འོད་གསལ་ཟེར་ཡ། འོད་གསལ་ལྷན་ཅིག་སྐྱེས་པ་ཟེར་ད་འདི་གང་ལ་ཡ་བབས་བསྡད་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འཁོར་ལོ་ཐ་མའི་ཁ་ཐུག་ནས་ཤེར་ཕྱིན་མདོའི་ཁ་ཐུག་ནས་སྦས་དོན་དང་། ཨེ་ནི་དངོས་བསྟན་དང་སྦས་དོན་ཟེར་ཡ་ཅིག་གསུངས། དེའི་སྔགས་ཁ་ཐུག་ལ་ཡ་མཐའ་དྲུག་ཚུལ་བཞིའི་བཤད་པ་དེ་ཐོན་ཡོང་གི་ཡོད། ཚིག་གཅིག་གིས་ད་འདྲ་མི་འདྲ་མང་པོ་བཤད་ཡ་ཡོད་པའི་ཅིག་ཡོང་གི་ཡོད་པ། ད་ག་ནང་བཞིན་འཁོར་ལོ་ཐ་མའི་ཁ་ཐུག་ནས་རང་བཞིན་གྱིས་འོད་གསལ་བའི་ཟེར་ཡ་ཅིག་གསུངས་ནས། ད་འདི་གི་བཤད་པ་དཔྱིས་ཕྱིན་པ་དེ། དེའི་འགྲེལ་བཤད་དཔྱིས་ཕྱིན་པ་དེ་ཨེ་ནི་སྔགས་བླ་མེད་ཀྱི་ཁ་ཐུག་ནས་རགས་པ་གློ་བུར་བའི་ཤེས་པ་དེ་འགགས་པའི་རྗེས་ལ་ཡང་ལྷག་བསྡད་ཡག་གི་ཨེ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཟེར་གསུངས་བསྡད་ཡག་འོ་དེ་འདྲ་ཡིན་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། འོ་ད་ཐབས་མཁས་ལ་ཚུལ་ཆེན་པོ་དང་ལྡན་པའི་སྟོན་པ་བཀའ་དྲིན་ཅན་དེ་གིས་ཆོས་ཚུལ་ཇི་སྙེད་གསུངས་པ་དེ་ཐམས་ཅད་ལ་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དང་གཏན་ལ་ཕབ་ཡ། འོ་དེ་འདྲ་ཞིག་ཕར་ཁྲིད་ཡ་བྱས་རེད། དེ་ཡིན་དགོས་ཡ་དེ་བསྒྲུབ་བྱ་ཐམས་ཅད་མཁྱེན་པའི་གོ་འཕང་དེ་བཅོམ་ལྡན་འདས་ཀྱིས་སེམས་ཅན་ཐམས་ཅད་ལ་ག་ས། གཞན་དོན་ནི་གཞན་རྒྱུད་ཀྱི་མྱང་འདས་ཡིན་ལ་གསུངས་པ་ནང་བཞིན་བྱས་ནས། ད་སེམས་ཅན་ཐམས་ཅད་ལ་ཆེད་དུ་བྱ་བའི་གདུལ་བྱ་གཙོ་བོར་གྱུར་པའི་སེམས་ཅན་མཐའ་དག་རྣམ་མཁྱེན་རྒྱལ་བའི་ས་ལ་འགོད་ཤེས་པ་བྱས་ནས། འོ་ད་དེ་ཐོབ་བྱེད་ཀྱི་ཐབས་གཙོ་བོ་དེ་ང་དང་སྤང་བྱའི་དངོས་ཀྱི་གཉེན་པོ་དེ་སྟོང་ཉིད་རྟོགས་པའི་ལྟ་བ་དེ་ཡིན་པ་ཡིན་དུས་ཙང་ནས། སྟོང་ཉིད་ཕྲ་མོ་བསྟན་ཡ་དེ་ལ་ཨ་ནི་གསུང་རབ་ཇི་སྙེད་གསུངས་པ་དེ་ཐམས་ཅད་ལ་ཨ་ནི་དེ་ལ་གཞོལ་ཞིང་འབབ་བསྡད་མཁན་ཅིག་རེད་གསུངས་ཡིན་པ་རེད། ག་ས། རྗེ་རིན་པོ་ཆེས་རྟེན་འབྲེལ་བསྟོད་པའི་ནང་གསུངས་པ་ནང་བཞིན། ཆོས་ཀྱི་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ནས་ཀྱང་། དེ་ཡང་མྱ་ངན་འདའ་བྱེད་དེ། ཞི་འགྱུར་མིན་མཛད་ཁྱོད་ལ་མེད། ཞེས་གསུངས་ཡ་དེ་འདྲ་ཞིག་རེད་ཤག་འཛུད་པར་གསུངས་སོ་ཟེར། དེའི་ཕྱིར། རྣམ་དཔྱོད་དང་ལྡན་པ་དག་གིས་དེ་ཉིད་ཇི་ལྟར་ཡིན་ཁོང་དུ་ཆུད་པའི་ཐབས་ལ་འབད་དགོས་ལ། དེའི་ཕྱིར་རྣམ་དཔྱོད་དང་ལྡན་པ་དག་གིས་དེ་ཉིད་ཟེར་ས་ནས། ད་ངེས་དོན་གྱི་དྲང་ངེས། བརྗོད་བྱ་དོན་གྱི་དྲང་ངེས་དེ་ཡིན་ས་རེད། བརྗོད་བྱ་དོན་གྱི་དྲང་ངེས་དེ་ཤེས་པར་བྱས་ནས། བརྗོད་བྱ་དོན་གྱི་དྲང་ངེས་དེ་ཤེས་པར་བྱས་ནས། ངེས་དོན་སྟོང་པ་ཉིད་ག་སོགས་རིགས་པའི་ཕྱིན་ཅི་མ་ལོག་དེ་ཨེ་ནི་ཐོག་མར་ཐོས་པས། ཐོས་བསམ་གྱིས་གཏན་ལ་ཕབ། ད་ཐོག་མར་ཐོས་པས་གོ་བར་བྱེད། གོ་བའི་དོན་དེ་ལ་ཡང་ནས་ཡང་དུ་བསམས་ནས། ཇི་ལྟར་ཐོས་པའི་དོན་ལ་རིགས་པ་བཞིས། ཉིན་དང་མཚན་དུ་ཚུལ་བཞིན་རབ་བརྟགས་ནས། བསམ་བྱའི་གནས་ལ་བསམས་ལས་བྱུང་བ་ཡི། རྣམ་དཔྱོད་བློ་ཡིས་ཐེ་ཚོམ་ཆོད་པར་ཤོག་གསུངས་པ་དང་བཅས་ནས། ཨེ་ནི་སེམས་ཀྱི་གཏིང་ནས་ཨའོ་ད་དེ་ལྟ་མ་གཏོགས་འགྲོ་ས་མི་འདུག་བསམ་པ་ཞིག་ཁོ་ཐག་ཆོད་པ་ཞིག་ཡོང་གི་འདུག་ག་འོ་ད་འདི་ནི་བསམ་བྱུང་གི་ངེས་ཤེས་ཐོབ་པ་ཟེར་ཡ་དེ་ཡིན་པ་རེད། ད་དེ་འདྲའི་གི་ངེས་པ་ཐོབ་བསྡད་པའི་དོན་དེ་ལ་ཨེ་ནི་ཡང་ནས་ཡང་དུ་འདྲིས་ཤིང་གོམས་པར་བྱས་ནས། ཨེ་ནི་ག་སོགས་རིགས་པའི་མྱོང་བ་སྐྱེ་དགོས་ཀྱི་ཡོད་རེད། དེ་སོང་ང་། ད་གིན་ཐོས་བྱུང་གི་གོ་བ་དེ་གི་ཡིན་པ་རེད་བསམ་པ་ཙམ་ཞིག་རེད། སྐྱབས་སུ་མཆི་བསམ་པ་ཙམ་མ་གཏོགས་མི་འདུག་བ། ད་དེ་ནས་བསམ་ནས་ཡོང་དུས་ཨ་ཙི་ད་དེ་ལྟར་རེད། དེ་ལྟར་རེད་དེ། དེ་ལྟར་ཡིན་དེ་ཡིན། རྒྱུ་མཚན་འདི་འདུག་འདི་འདུག་འདི་འདུག་བསམ་པ་ཅིག་གི་ཐོག་ནས་ཨེ་ནི་ཁོ་དད་པ་སྐྱེ་ཡག་ཅིག་ངེས་པ་ཐོབ་ཡག་ཅིག་ཡོང་གི་འདུག་བ། ད་དེའི་གཞི་ནས་སེམས་ལ་གོ་རྒྱུ་ཐེབས་ཡག་རེད། ད་ཁོ་ད་ག་སེ་ཤེས་པ་ཙམ་གྱིས་སེམས་ལ་གོ་རྒྱུ་ཐེབས་ཡག་མི་འདུག་བ། རེད་བ། ས་དེ་འདྲ་ཡིན་པ་ཡིན་དུས། དཔེར་ན་རང་བཞིན་གྱིས་མེད་པ་ཟེར་བསྡད་ཀྱི་ཡོད་རེད། མི་རྟག་པ་ཟེར་བསྡད་ཀྱི་ཡོད་རེད། ཚིག་འདི་གི་གོ་ཡ་ནང་སང་གཅིག་པའི་གོ་བ་ཡིན་ནའི་ཁོ་སེམས་ལ་གོ་རྒྱུ་ག་གེ་ཐེབས་མི་འདུག་བ། ད་དེ་སེམས་ལ་གོ་རྒྱུ་ཐེབས་པ་ལ་གོམས་དགོས་ཀྱི་ཡོད་རེད་བ། གོམས་པ་ལ་གོམས་བྱའི་དོན་དེ་ལ་ཡིད་ཆེས་ཡོད་ཞིག་དགོས་རེད། དེ་ལ་ཕན་ཡོན་མཐོང་། དེ་ཡོན་ཏན་ཡོད་རེད། དེ་དགོས་པ་ཡོད་རེད། དགེ་མཚན་ཡོད་པ་ཞིག་མཐོང་ན་དེ་ལ་རྩོལ་བ་བྱེད་དགོས་རེད་བ། དགོས་པ་མེད་ན་ཨེ་འདི་གོམས་འདྲིས་བསྟེན་དགོས་ཀྱི་མི་འདུག་བ། དོན་གཉེར་ཡོང་མ་རེད་བ། དེ་དགོས་པ་ཞིག་མཐོང་ན་ཨེ་ནི་དོན་གཉེར་བྱེད་དགོས་རེད་བ། དེ་ཡོང་བ་ལ་ཡང་བསམ་བྱུང་གི་ངེས་པ་རྙེད་པ་ཞིག་དགོས་འདུག་བ། བསམ་བྱུང་ངེས་པ་རྙེད་ཡག་ཅིག་ཡོང་བ་ལ་སྔོན་ལ་ཐོས་བྱུང་གི་གོ་བ་ཞིག་མ་བྱུང་ན་ཡོང་གི་མ་རེད་བ། ས་དེ་འདྲ་ཡིན་པ་ཡིན་དུས་ཐོས་བསམ་སྒོམ་གསུམ་རིམ་བཞིན་ཕྱིན་བྱས། མདོ་དོན་ད་རྣམ་དཔྱོད་དང་ལྡན་པ་དག་གིས། ད་རྣམ་དཔྱོད་དང་ལྡན་པ་ད་གང་ལྟར་ག་སོགས་རེད། ཐར་པ་དོན་དུ་གཉེར་མཁན། ངེས་ལེགས་དོན་དུ་གཉེར་མཁན་ཅིག་ཡིན་ཕྱིན་ཆད་ལ་ཨེ་ནི་སྟོང་པ་ཉིད་ཀྱི་ལྟ་བ་བཙལ་དགོས་ཀྱི་རེད་ཟེར་ཏེ་གསུངས་པ་དེ་ཐག་ཆོད་པའི་སྐད་ཆ་ཡིན་པ་རེད་བ། སངས་རྒྱས་ཀྱི་ཆོས་ཟེར་ཡ་དེ་ཆོས་མྱང་འདས་ཟེར་ཡ་དེ་ཕལ་ཆེར་གཙོ་བོ་ཡིན་ས་རེད། ཆོས་མྱང་འདས། ཆོས་མྱང་འདས་དེ་སྒྲུབ་པའི་ཚུལ་ལས་བརྩམས་པའི་ཆོས་ཚུལ་ཅིག་ལ་སངས་རྒྱས་ཀྱི་ཆོས་ཚུལ་ཟེར་ཡ་རེད་མ་གཏོགས། སྲོག་གཅོད་སྤང་དགོས་རེད། ཨེ་ནི་སྦྱིན་པ་གཏོང་དགོས་རེད་ཟེར་ཡ་ཙམ་ཞིག་མུ་སྟེགས་པའི་གཞུང་ནང་ལ་ཡོད་རེད། ད་ཆོས་མེད་མཁན་གྱི་མིའི་ནང་ལ་དེ་ལྟར་བཤད་བསྡད་ཀྱི་རེད་བ། རེད་བ། དཔེར་ན་ཆོས་ལ་དུག་ལྟར་བརྩི་མཁན་གྱི། དཔེར་ན་རྒྱ་མི་གུང་ཁྲན་རུ་ཆ་བཞག་ནས་གུང་ཁྲན་གྱི་ལྟ་བ་ཡག་པོ་ཅིག་སྒང་ནས་ཕྱིན་པ་ཡིན་ན། སྤྱི་སེམས་བྱེད་ཡ། གཞན་ཕན་བྱེད་ཡ། རང་བདེ་དོན་གཉེར་ཞེ་དྲག་མི་བྱེད་ཡ། དེ་ཚོའི་གྲས་ཡོང་བསྡད་ཀྱི་འདུག་བ། ས་དེ་ཚོའི་གྲས་དེ་ཁོ་གང་ལྟར་ཆོས་དང་འབྲེལ་ནས་སྐད་བཤད་ཀྱི་ཡོད་མ་རེད། ཁོ་བཟང་པོའི་བསླབ་བྱའི་ནང་དེ་ཐོན་གྱི་ཡོད་རེད་བ། ད་ག་ནང་བཞིན་གྱི་མུ་སྟེགས་པའི་ཆོས་ལ་སོགས་པ་ཅིག་ཡེ་ཤུའི་ཆོས་ལ་སོགས་པ་ཅིག་ཚོའི་ནང་ལ་གཞན་ལ་སྦྱིན་པ་གཏོང་ཡ། བྱམས་པ་སྒོམ་ཡ། སྙིང་རྗེ་སྒོམ་ཡ། བཟོད་པ་སྒོམ་ཡ་མང་པོ་ཐོན་ཡོང་གི་འདུག་བ། ས་དེ་དེ་ཐུན་མོང་ཐུན་མོང་རུ་ཆགས་ཀྱི་ཡོད་རེད་བ། ཟབ་ལོས་དེ་ཁྱད་པར་ཡོད་རེད་མ་གཏོགས། ད་ཐར་པ་ཟེར་ཡ་ཅིག་དེ་ཡང་མུ་སྟེགས་པའི་གཞུང་ཁ་ཤས་ནས་ཨ་ནི་ཐར་པ་ཟེར་དུས་ཅིག་ཞིང་ཁམས་སོགས་རུ་གནས་སོགས་རུ་ཅི་ཙི་དེ་ཡ་གདུགས་དཀར་པོ་ཁ་ཁྱེར་བླངས་ནས་ཞིག་འཇོག་ཟེར་དེ་ཡ་རུ་དེ་འདྲ་མ་ཡིན་པ། ཐར་པ་ཟེར་ཡ་དེ་སེམས་ཀྱི་ཡོན་ཏན་ཅིག་སྒང་ནས་བཤད་ནས། དེ་འདྲའི་གི་ཐར་པ་ཟེར་དུས་ནང་གི་སེམས་ཀྱི་ཡོན་ཏན་གྱི་སྒང་ནས་བཤད་ཡོང་ཡག་གི་ཐར་པ་དེ་འདྲ་ཞིག་བཤད་ཡོང་དུས། མཐར་གཏུགས་ཡོང་དུས་ད། ལས་དང་ཉོན་མོངས་ཟད་པའི་མཐར་སོང་བ་ནང་བཞིན་འདི་འདྲ་ཅིག་གི་སྒང་ནས་བསམ་བློ་བཏང་ཡོང་དུས་ད། སེམས་ཀྱི་དེ་ཁོ་ན་ཉིད། སེམས་ཀྱི་དེ་ཁོ་ན་ཉིད། དྲི་མ་ཟད་ཡ་དེ་དེ་ཁོ་ན་ཉིད་ཤེས་པའི་སྒོ་ནས་ཨེ་ནི་དེའི་དོན་གོམས་པས་ཨེ་ནི་དྲི་མ་ཆོས་ཀྱི་དབྱིངས་སུ་དག་འགྲོ་ཡ། ཆོས་དབྱིངས་སུ་དག་པའི་ཆོས་དབྱིངས་དག་པ་གཉིས་ལྡན་བཤད་ཡོང་དུས་ལྟ་བ་དེ་ནི་ག་སོགས་རེད། ཐར་པའི་འགོག་བདེན་བཤད་ཡོང་དེའི་སྒང་ལ་བསམ་བློ་གཏོང་རྒྱུ་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་རང་བཞིན་གྱིས་ཡོངས་སུ་མྱ་ངན་ལས་འདས་པ་དེའི་སྟེང་ལ་ཨེ་ནི་སྤང་བྱ་གཉེན་པོ་སྐྱེས་པའི་སྟོབས་ཀྱིས་སླར་སྐྱེ་མི་རུང་དུ་ཕར་གཏན་ནས་ཕར་སྤངས་བཞག་པའི་ད་བྲལ་བའི་ཡོན་ཏན་ལ་ནི་དེ་འདྲ་ཞིག་སྒང་ནས་བསམ་བློ་གཏོང་གི་ཡོད་པ་ཡིན་དུས། དེ་སངས་རྒྱས་ཀྱི་ཆོས་ཉག་གཅིག་མ་གཏོགས་འགྲོ་ས་མི་འདུག་ག་འདུག་ག་ས་དེ་དང་འབྲེལ་བའི་སྲོག་གཅོད་སྡོམ་ཡ། དེ་དང་འབྲེལ་བའི་ཅིག་དཔེར་ན་མ་བྱིན་ལེན་སྡོམ་ཡ། དེ་དང་འབྲེལ་བའི་གཞན་ལ་སྦྱིན་པ་གཏོང་ཡ། དེ་ཚོའི་གྲས་དེ་ཨེ་ནི་སངས་རྒྱས་ཀྱི་ཆོས་ཚུལ་ཆགས་ཡོང་གི་ཡོད་པ་རེད་བསམ་དྲན་གི། ད་ག་ད་སྐྱབས་འགྲོས་ཟིན་པ་ཞེས་ཡོད་རེད་པ། སྐྱབས་འགྲོས་ཟིན་ན་སངས་རྒྱས་ཀྱི་ཆོས་རེད། སྐྱབས་འགྲོས་མ་ཟིན་ན་སངས་རྒྱས་ཀྱི་ཆོས་མ་རེད། སྐྱབས་འགྲོ་ཟེར་ཡ་གཙོ་བོ་དེ་སངས་རྒྱས་ལ་དད་པ་བྱེད་པ་གཅིག་པོ་ཕལ་ཆེར་ཡེ་ཤུའི་ཆོས་པ་མང་པོ་ཡེ་ཤུའི་ཆོས་པ་དེ་འདྲ་གིས་སངས་རྒྱས་ལ་དད་པ་བྱེད་ཀྱི་འདུག་ག་དགའ་པོ་བྱེད་ཀྱི་འདུག་ག་མུ་སྟེགས་པས་དེ་ཡིན་ནི་དབང་ཕྱུག་གི་ག་ནས་ཅིག་འཇུག་པ་10འི་ནང་གི་གཅིག་སྐུ་དྲུག་ག་ནས་འཇུག་པ་དགུ་པ་དེའི་ནང་གི་གཅིག་རེད་ཟེར་ནས་དད་པ་བྱེད་ཀྱི་འདུག་ག་རེད་པ། བྱས་ཙང་ཀ་དད་པ་བྱེད་པ་གཅིག་པོ་མ་ཡིན་པ། ཨ་འདི་ཞུ་ཡ་ནས་ཅིག་ཁོ་ར་དེ་གནད་འགག་ཤེས་ནས་ཆོས་ཚུལ་དེ་ཤེས། ཆོས་མྱང་འདས་ཟེར་ཡ་དེ་ཤེས་པའི་ཐོག་ནས་ཨེ་ནི་སངས་རྒྱས་ལ་དད་པ་བྱེད་ཡ། ཆོས་མྱང་འདས་ཤེས་པའི་ཐོག་ནས་དེ་ཚུལ་བཞིན་དུ་སྒྲུབ་མཁན་དགེ་འདུན་ལ་དད་པ་བྱེད་ཡ། དེ་འདྲ་ཆགས་ཡོང་དུས་མྱང་འདས་དེ་དང་འབྲེལ་བའི་ཆོས་ཅིག་ཆགས་སོང་བ། མྱང་འདས་དེ་དང་འབྲེལ་བའི་དད་པ་ཞིག་སླེབས་ཀྱི་འདུག་ག་ཨོ་དེ་འདྲ་ཡིན་ས་རེད། ས་དེ་འདྲ་ཡིན་དུས་ཆོས་ཚུལ་དེ་འདྲ་ཡིན་པ་ཡིན་དུས། ཐར་པ་དོན་དུ་གཉེར་བ་རྣམ་དཔྱོད་དང་ལྡན་པ་དག་གིས་ངེས་དོན་གྱི་དེ་ཁོ་ན་ཉིད། དྲང་ངེས་དང་ངེས་དོན་གྱི་དྲང་ངེས་བཞིན་ཁོང་དུ་ཆུད་པའི་ཐབས་ལ་འབད་དགོས་ལ། དེ་ལྟ་བུའི་བརྗོད་བྱ་དྲང་ངེས་ད་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་ཟེར་ཡག་གི་བདེན་པ་གཉིས་པོ་དེ་ཇི་མ་ཇི་བཞིན་ཤེས་པ་ལ་ཡང་། དེ་ཡང་རྒྱལ་བའི་གསུང་རབ་ཀྱི་དྲང་བ་དང་ངེས་པའི་དོན་རྣམ་པར་ཕྱེ་བ་ལ་རག་ལས་ཤིང་ཟེར་ཡ་ད་དེ་གི་རྗོད་བྱེད་ཚིག་གི་དྲང་ངེས་ཡིན་པ་རེད། ད་བརྗོད་བྱ་དོན་གྱི་དྲང་ངེས་ཚད་མའི་སྒོ་ནས་ངེས་དགོས་ཡ། རྗོད་བྱེད་ཚིག་གི་དྲང་ངེས་ཡིད་དཔྱོད་ཙམ་གྱིས་ད་ངེས་ཡ་གསུངས་བྱས། ད་ཐོག་མར་ཡིད་དཔྱོད་ཙམ་གྱིས་རྗོད་བྱེད་ཚིག་གི་དྲང་ངེས་ཀྱི་ཁྱད་པར་ཤེས་ནས་ངེས་པའི་དོན་གྱི་ངེས་དོན་གྱི་མདོ་སྡེ་ལ་ངེས་དོན་གྱི་མདོ་བསྟན་བཅོས་ལ་བསླབས་ནས་ཨེ་ནི། དེ་ལ་བརྟེན་ནས་ཨེ་ནི་བརྗོད་བྱ་དོན་གྱི་ད་དྲང་ངེས། ཐོག་མར་ཨེ་ནི་ཐོས་བྱུང་གི་གོ་བ་སྐྱེ། དེ་ནས་བསམ་བྱུང་གི་གོ་བ་སྐྱེ། དེ་ནས་ཨེ་ནི་སྒོམ་བྱུང་གི་ག་སོགས་རེད། ཨེ་ནི་ད་ངེས་པ་སྐྱེ་ཡ་རེད་བ། དེ་འདྲ་གསུངས་ཡིན་པ་རེད། གསུང་རབ་ཀྱི་དྲང་བ་དང་ངེས་པའི་དོན་རྣམ་པར་ཕྱེ་བ་ལ་རག་ལས་ཤིང་། ད་གསུང་རབ་ལ་དྲང་ངེས་ཕྱེ་བ། གསུང་རབ་ཀྱི་དྲང་ངེས་ཕྱེ་བ། དེ་ཀྱི་དང་ལ་གི་ཚིག་གིས་ཡང་བོད་ཀྱི་གོ་བ་ལེན་སྟངས་མི་འདྲ་དེ་འདྲ་གསུངས་ཡོང་འདུག་བ། དོན་རྣམ་པར་ཕྱེ་བ་ལ་རག་ལས་ཤིང་། ད་གསུང་རབ་ལ་དྲང་ངེས་འབྱེད་པའི་དགོངས་འགྲེལ་བརྩམས་པ་དོན་མེད་པར་འགྱུར་བའི་ཕྱིར་དང་། ད་གསུང་རབ་ལ་ཟེར་ཙ་ནས་ད་མ་ཅི་རང་འདི་ད་གསུང་རབ་ལ་ཟེར་ད་གིན་ཞུས་པ་ནང་བཞིན་རེད། གསུང་རབ་ལ་ཟེར་ན་ཡང་ད་ཕ་གི་དཔྱོད་པའི་ཡུལ་དུ་བྱས་བྱས། ད་གསུང་རབ་ནང་ལ་ཡང་གསུང་གང་དང་གང་ཨེ་ནི་ངེས་དོན་གྱི་ཕ་གི་སྒྲ་ཇི་བཞིན་པ་ཁས་བླངས་ཆོག་ཡ། གསུང་གང་དང་གང་བ་ད་ཨེ་ནི་ཅིག་ཕ་གི་སྒྲ་ཇི་བཞིན་པ་ཁས་བླངས་མི་རུང་བ་ད་ཅིག་དྲང་དོན་གྱི་མདོར་བཤད་དགོས་ཡ། དེ་འདྲ་ཡིན་པ་ཡིན་དུས་གསུང་རབ་འདི་དཔྱོད་པའི་ཡུལ་རུ་བྱས། ད་དེ་ལ་ནང་གསེས་ཀྱི་ཨེ་ནི་དྲང་དོན་ག་རེ་ཡིན་པ་ངེས་དོན་ག་རེ་ཡིན་པ། འབྱེད་པའི་དགོངས་འགྲེལ་བརྩམས་པ་དོན་མེད་པར་འགྱུར་བའི་ཕྱིར་དང་། རྒྱུ་མཚན་གཅིག་བཤད། ཡང་རྒྱུ་མཚན་གཅིག་ལ། གཉིས་ནས་གསུང་རབ་ལས། རྒྱལ་བའི་ད་བཀའམ་གསུང་རབ་ལས་དྲང་ངེས་ཀྱི་འཇོག་ཚུལ་མི་མཐུན་པ་དུ་མ་གསུངས་པའི་ཕྱིར་དང་། དཔེར་ན། ག་རེ་ག་རེ། བློ་གྲོས་མི་ཟད་པའི་མདོའི་ནང་ལ་ཡང་། དྲང་ངེས། བཤད་ཚུལ་མི་འདྲ་བ་ག་ཚོད་ཡིན་ན་བརྒྱད་ཡིན་ན་གསུངས་ཡོད་པ་རེད། བྱས་ནས་དཔེར་ན། ལམ་ལ་འཇུག་པའི་ཕྱིར། ད་ལྟ་ལམ་ལ་སློབ་ཡ། ད་ལམ་ལ་འཇུག་པའི་ཕྱིར་སྟོན་པའི་གཞུང་འདི། ད་འབྲས་བུ་ལ་དྲང་བའི་ད་ཐབས་སྟོན་མཁན་ཅིག་ཡིན་དུས་ཙང་ནས་དྲང་དོན། འོ་ལམ་ལ་འཇུག་པའི་ཕྱིར་སྟོན་པ་འདི། ག་ས། དྲང་དོན། འབྲས་བུ་ལ་འཇུག་པའི་ཕྱིར་སྟོན་པ་འདི་ངེས་དོན། ཟེར་ཙ་ནས་དམ་པའི་དོན་དུ་འགྲོ་བ་ཡི། སྐྱབས་ནི་སངས་རྒྱས་ཉག་གཅིག་ཡིན་གསུངས་པ་ནང་བཞིན་བྱས། ད་ལམ་གྱི་བགྲོད་པ་མཐར་ཐུག་པ་འབྲས་བུའི་གནས་སྐབས། ད་དེའི་དོན་དམ་ལ་བཞག་ནས་དེར་འཇུག་པའི་ཕྱིར་སྟོན་པ་འདི། དྲང་དོན། ག་རེ། དེ་ལས་གོང་མར་དྲང་དུ་མེད་པས་ན་ངེས་དོན། འོ་དེ་ལ་སོགས་པའི་དྲང་ངེས་ཕྱེ་ཚུལ་མི་འདྲ་བ་མང་པོ་གསུངས་ཡོད་པ་རེད། དེ་བཞིན་དུ་མདོ་སྡེ་དགོངས་འགྲེལ་གྱི་ཁ་ཐུག་ནས་ཨེ་ནི་སྒྲ་ཇི་བཞིན་པ་ཡིན་མིན་གྱི་ཐོག་ནས་དྲང་ངེས་འཇོག་སྟངས། བློ་གྲོས་མི་ཟད་པའི་མདོའི་སྐབས་ནས་བརྗོད་བྱ་ད་དྲང་ངེས་གཉིས་པོ་དེ་གང་ཡིན་ན་བརྗོད་བྱ་བྱེད་པའི་སྒོ་ནས་ཨེ་ནི་དྲང་ངེས་ཀྱི་མདོ་སོ་སོར་འཇོག་ཡ། འོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ལུང་ཁུངས་སུ་བྱས་ནས་དེ་ཙམ་གྱིས་དྲང་ངེས་འབྱེད་དགོས་བྱུང་ན་ཨ་ནི་དྲང་ངེས་འཇོག་སྟངས་མི་མཐུན་པ་མང་པོ་ལུང་ནས་གསུངས་བཞག་རྒྱུ་མཚན་གསུམ་པ། གཞན་ཡང་འདི་ནི་འདིའོ་ཞེས་གསུངས་པ་ཙམ་གྱི་ལུང་གིས་དེ་ལྟར་བཞག་པར་མི་ནུས་ལ། དེ་ཡི་ཚེ་སྤྱི་ལ་དེ་ལྟར་མ་ཁྱབ་པ་ན་བྱེ་བྲག་དྲང་ངེས་ལ་ཡང་འདི་དང་འདིའོ་ཞེས་གསུངས་པ་ཙམ་གྱིས་ཀྱང་སྒྲུབ་པར་མི་ནུས་པའི་ཕྱིར་རོ། སྤྱིར་ཡིན་ནི། མདོ་ལས། ད་ཅིག་རྒྱལ་བའི་བཀའ་ལས། ཨེ་ནི་འོ་ད་ཇི་ལྟ་ཇི་སྙེད་ཀྱི་དོན་གང་ཡིན་ནི་བའི་གསུངས་བཞག་པ། སྐབས་རེ་ཅིག་ད་དགོངས་གཞི་དགོས་པ་ཅིག་དེ་འདྲས་ཀྱི་ཐོག་ནས་གསུངས་བཞག་པ་ཡོང་གི་ཡོད་པ་རེད། ལྡེམ་དགོངས་ཟེར་ཡ་འདི་ད་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ས་དེ་འདྲས་ཡིན་པ་ཡིན་དུས་ཙང་ནས། སྤྱི་ལ་ཨེ་ནི། ག་སོགས་རུ་བུ་གའི་འདི་དང་འདི་ཞེས་གསུངས་བཞག་པའི་སྒྲ་ཇི་བཞིན་པ་དངོས་ཟིན་ག་རེ་ཡོད་པ་དེ་ག་ནང་བཞིན། བུ་གའི་ད་གཟུང་དུ་མི་རུང་བ་མང་པོ་ཅིག་ཡོད་པ་ཡིན་དུས་ཙང་ནས་བྱེ་བྲག་ཨ་ནི་དྲང་ངེས་ཀྱི་རྣམ་གཞག་མི་འདྲ་བ་གསུངས་པ་དེ་ལ་ཡང་ཨ་ནི་ཁོ་མི་འདྲ་བ་མང་པོ་ཡོད་པ་ཡིན་དུས་ཙང་ནས་ད་དེ་ཙམ་གྱིས་ཨ་ནི་ལུང་འདི་ནས་འདི་གསུངས་བཞག་ལུང་འདི་ནས་འདི་ངེས་དོན་རེད་གསུངས་བཞག་འདི་ངེས་དོན་རེད་ཟེར་ནས་ཐག་བཅད་ཐུབ་མ་རེད་གསུངས་པ་ཡིན་པ་རེད། དེའི་ཕྱིར་གསུང་རབ་ཀྱི་དྲང་ངེས་འབྱེད་པ་ལུང་བསྟན་པའི་ཤིང་རྟ་ཆེན་པོ་དག་གིས་དྲང་ངེས་ཀྱི་དགོངས་པ། དྲང་ངེས་ཀྱི་དགོངས་པ་བཀྲལ་ཞིང་། དེ་ཡང་ངེས་དོན་གྱི་ད་རྒྱུ་མཚན་དེའི་ཕྱིར། ཨ་ནི། ད་ངེས་དོན་མཐར་ཐུག་ཤེས་པའི་ཆེད་དུ་མདོ་གང་ལ་བརྟེན་དགོས་པ་དེ། ཨ་ནི། རྒྱལ་བས་ལུང་བསྟན་པའི་ཤིང་རྟ་ཆེན་པོ་དག་གིས་ཨ་ནི་འོ་ད་མདོ་འདི་ཨ་ནི་ངེས་དོན་གྱི་མདོ་རེད། མདོ་འདི་དྲང་དོན་གྱི་མདོ་རེད་ཟེར་ནས། དྲང་ངེས་ཀྱི་དགོངས་པ་བཀྲལ་ཞིང་། དྲང་ངེས་ཀྱི་དགོངས་པ་བཀྲལ་ཡ་དེ་ལུང་ལ་ཕ་གིའི་ག་སོགས་རེད་ད་ཁུངས་བཅོལ་ཡ་ཅིག་མེད་པར་ཁོ་རིགས་པས་དཔྱད་དགོས་པ་ཡིན་དུས་ཙང་ནས། མདོ་གང་གི་ཨ་ནི་དོན་བསྟན་བཞག་པ་དེ་ལ་ཡ། དེ་ལས་དོན་གཞན་དུ་འདྲེན་པ་ལ་ཨ་ནི་གནོད་བྱེད་ཡོད་པ། ག་ས། དེ་ལས་དོན་གཞན་དུ་འདྲེན་པ་ལ་ཨ་ནི་ཕ་གིའི་རིགས་པ་དང་འགལ་བའི་རྒྱུ་མཚན་བཀོད་ནས་གནོད་བྱེད་ཡོད་པ་དང་། གཞན་དུ་དྲང་དུ་མི་རུང་བར་དེ་ནི་ཇི་ལྟར་བསྟན་པ་ནང་བཞིན་དོན་ལ་གནས་པ་རིགས་པས་བསྒྲུབས་ནས། གཏན་ལ་ཕབ་ཡོང་དུས་འོ་ད་མདོ་དེ་ནས་བསྟན་བཞག་པ་དེ་ཨ་ནི་སྒྲ་ཇི་བཞིན་པ་ཁས་བླངས་ཆོག་ཡ། ཡང་ན་ད་ངེས་དོན་དགོངས་པ་མཐར་ཐུག་ལ་ཨ་ནི་བརྩིས་ཆོག་གསུངས་བྱས། མདོ་དོན་རིགས་པ་ལ་བརྟེན་ནས་ཨ་ནི་དྲང་ངེས་ཀྱི་འབྱེད་དགོས་ཡ་རེད་གསུངས་པ་ཡིན་པ་རེད། རིགས་པས་ལེགས་པར་གཏན་ལ་ཕབ་པ་ཞིག་གི་རྗེས་སུ་འབྲངས་ནས་དགོངས་པ་འཚོལ་དགོས་པས། མཐར་གཏུགས་ན་དྲི་མ་མེད་པའི་རིགས་པ་ཉིད་ཀྱིས། ད་འདི། བརྗོད་བྱ་དོན་གྱི་དྲང་ངེས་ཡིན་ནའི་འདྲ། རྗོད་བྱེད་ཚིག་གི་དྲང་ངེས་ཡིན་ནའི་འདྲ། གང་དང་གང་ཡིན་ན་ཡང་དྲི་མ་མེད་པའི་རིགས་པ་ཉིད་ལ། རིགས་པ་ཉིད་ཀྱིས་དབྱེ་དགོས་ཏེ། ད་ལུང་སྒྲུབ་བྱེད་དུ་མི་རུང་། ད་དེ་འདྲ་ཡིན་དུས་རིགས་པ་འབའ་ཞིག་གིས་ད་སྒྲུབ་དགོས་ཡ་རེད། གལ་ཏེ་རིགས་པ་དང་འགལ་བའི་གྲུབ་མཐའ་ཞིག་ཁས་བླངས་ན། སྨྲ་བ་པོ་ཚད་མའི་སྐྱེས་བུ་མི་རུང་བའི་ཕྱིར་དང་། གང་ལྟར་ཅིག་བླང་དོར་གྱི་གནས་སྟོན་པའི་ད་ཅིག་ག་ཤོག་རུ་གི་སྟོན་པ་ཚད་མ་ཡིན་དང་མིན། སྟོན་པ་དེ་གསུངས་བཞག་པའི་ལུང་ཚད་མ་ཡིན་དང་མིན་ཟེར་ཡ་དེ་རིགས་པས་དཔྱད་ནས་ཨ་ནི་འགལ་བ་མེད་པ། ཐར་པའི་རྗེས་དཔག་ལོངས་སྤྱོད་པ་གསུངས་པ་ནང་བཞིན་བྱས་ནས་ཐར་པའི་ང་ཚོ་ཉམས་མྱོང་ལ་གཏུགས་ཡོང་དུས་ཙང་ནས་ཨ་ནི་བོད་ཀྱི་ངེས་པ་ཐོབ་ཐུབ་ཡ་ཅིག་གི་བསླུ་བ་མེད་པ་ཅིག་ཡོད་པ་ཅིག་འདུག་ན། དེའི་ཐོག་ནས་ཨ་ནི་ད་དཔེ་ཡང་དག་པ་ཚད་མ་ཡིན་པ་དེ་འདུག་ཟེར་ནས་ངེས་དགོས་པ་རེད་མ་གཏོགས། ལུང་ལ་བརྟེན་ནས་ཨ་ནི་སྒྲུབ་ཡ་ཅིག་ཡོད་མ་རེད་གསུངས་པ་ཡིན་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་རིགས་པ་དང་འགལ་བའི་གྲུབ་མཐའ་བཤད་ན་དེ་སྟོན་མཁན་དེ་ཚད་མའི་སྐྱེས་བུ་ཡོང་གི་མ་རེད། ད་ཡང་སྤྱིར་ཤེས་བྱ་ལ་ཡ་ག་ད་མཐོང་བ་མངོན་གྱུར་དང་གཞལ་བྱའི་གནས་གསུམ་ཟེར་ནས་མཐོང་བ་མངོན་གྱུར་ཅུང་ཟད་ལྐོག་གྱུར་ཤིན་ཏུ་ལྐོག་གྱུར་ཟེར་ནས་ཡོད་པས། ད་ཤིན་ཏུ་ལྐོག་གྱུར་ལྟ་བུ་རིགས་པས་སྒྲུབ་ཐུབ་ཡ་ཅིག་མེད་པ་རེད། དེ་འདྲ་ཡིན་པ་ཡིན་དུས། དེ་ལྟར་ན་ཡང་དངོས་པོའི་དེ་ཁོ་ན་ཉིད་དེ་རིགས་པས་སྒྲུབ་ཐུབ་ཡ་མེད་པ་ཤིན་ཏུ་ལྐོག་གྱུར་དེ་འདྲ་མ་ཡིན་པ། ཤིན་ཏུ་ལྐོག་གྱུར་གྱི་གཞལ་བྱའི་གྲས་དེ་མ་ཡིན་པ་ཁོ་རང་ཅུང་ཟད་ལྐོག་གྱུར་གྱི་གྲས་ཡིན་པ་ཡིན་དུས་ཙང་ནས་རིགས་པས་སྒྲུབ་ཡ་ཡོད་པ་ཞིག་རེད་གསུངས་པ་ཡིན་པ་རེད། དངོས་པོའི་དེ་ཁོ་ན་ཉིད་ཀྱང་འཐད་པས་སྒྲུབ་པའི་རིགས་པའི་སྒྲུབ་བྱེད་དང་ལྡན་པའི་ཕྱིར་རོ། འོ་དེ་ལྟར་ཡིན་ན་སྐབས་འདིར་ ག་རེ་ཡིན་ན་ཡིན་ནི། རྟོན་པ་བཞི་ཟེར་གསུངས་ཏེ་གང་ཟག་ལ་མི་རྟོན་ཆོས་ལ་རྟོན། ཨ་ནི་ཆོས་དེ་ཡང་ཚིག་ལ་མི་རྟོན་དོན་ལ་རྟོན། དེ་ཡང་དྲང་དོན་ལ་མི་རྟོན་ངེས་དོན་ལ་རྟོན། དེ་ཡང་རྣམ་ཤེས་ལ་མི་རྟོན་ཡེ་ཤེས་ལ་རྟོན་ཟེར་ཡག་གི་ད་རྟོན་པ་བཞིའི་རྣམ་གཞག་གསུངས་བཞག་ཡག་འདི་གི་འདི་དངོས་གནས་ཅིག་སངས་རྒྱས་ཀྱི་ཆོས་ཀྱི་ག་ཟེར་དགོས་རེད་ཕ་གི་གཟི་བརྗིད་འདྲ་བོ་ཡིན་ས་རེད། ཅིག་ཆོས་ལུགས་གཞན་དང་གཞན་པ་ཚོའི་ནང་ལ་ད་སྟོན་པ་དེ་དང་དེས་གང་གསུངས་བཞག་པ་དེ་ལ་ཡིད་ཆེས་བྱས་བྱས་འགྲོ་བསྡད་ཡག་ཞིག་མ་གཏོགས་དཔྱད་པ་བྱེད་ཡག་ཅིག་ད་ཡོད་མ་རེད། ད་རང་རང་གི་སྟོན་པས་གསུངས་བཞག་པའི་བཀའ་དེ་ལ་དཔྱད་པ་བྱས་ན་ཧ་ལམ་པའི་སྡིག་པ་ལ་འགྲོ་གི་ཡོད་པའི་བཟོ་འདྲ་ཉེས་པ་ལ་འགྲོ་གི་ཡོད་པའི་བཟོ་འདྲ་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་ག་སངས་རྒྱས་ཀྱི་ཆོས་ལུགས་ལ་ཡ། བདེན་དོན་གཏན་ལ་འབེབས་ཡག་ཅིག་ཡིན་པ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱིས་གལ་ཏེ་དགོས་པའི་དབང་གིས་ཨ་ནི་གདུལ་བྱའི་ཁམས་དང་འཚམས་པའི་ཡང་ཅིག་གསུང་སྟངས་མི་འདྲ་དེ་འདྲ་ཡོད་པ་ཡིན་དུས་ཙང་ནས་ད་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་བཀའི་ནང་ལ་ཡ་ཨ་ནི་སྒྲ་ཇི་བཞིན་པ་ཁས་བླངས་ཆོག་པ་ཅིག་དང་ཁས་བླངས་མི་ཆོག་པ་ཅིག་ཁོ་ད་ཐོན་ཡོང་གི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཨ་ནི་རིགས་པ་ལ་བརྟེན་ནས་དཔྱད་དགོས་ཀྱི་རེད་ཟེར་ནས་དེ་འདྲ་གསུངས་ཡིན་པ་རེད། དགེ་སློང་དག་གམ། འོ་དོན་གྱི་དབང་དེ་གཟིགས་ནས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་གསུངས་ཏེ། བཅོམ་ལྡན་འདས་ཀྱིས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་ད། རབ་ཏུ་བྱུང་བའི་ད་ག་ཞུ་རེད་ཕ་གི་དགེ་སློང་གི་དངོས་པོ་བསྒྲུབས་བཞག་པའི་དགེ་སློང་དག་གམ། བཅོམ་ལྡན་འདས་ཀྱི་རྗེས་སུ་ཞུགས་མཁན་དགེ་སློང་དག་གམ། དེ་མིན་གྱི་ཡང་ཅིག་གི་ད། ཅིག་དགེ་བསྙེན་ལ་སོགས་པ་དེ་འདྲའི་གི་ཨ་ནི་མཁས་པ་དག་གིས་ཨ་ནི་བཅོམ་ལྡན་འདས་ཀྱི་བཀའ་དེ་ལ་ཡ་དཔེར་ན་གསེར་ལ་པའི་བསྲེགས་བཅད་བརྡར་གསུམ་བྱས་ནས་ཨ་ནི་བརྟག་དཔྱད་བྱས་པ་ནང་བཞིན་བཅོམ་ལྡན་འདས་ཀྱི་བཀའ་ལ་ཡིན་ན་ཡང་ཨ་ནི་ཚད་མ་གསུམ་གྱིས་ལེགས་པར་བརྟགས་ནས་གནོད་པ་མེད་པ་དེ་ཁས་བླང་དགོས་རེད་གསུངས་ཡིན་པ་རེད།